ཇི་སྙེད་སུ་དག་རྒྱུ་བཅས་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། སྐབས་སུ་བབ་པ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན། ཚིགས་བཅད་31་པ་ཡན་ཆད་གོང་དུ་ཞུས་གྲུབ་ནས། ཆོས་ཐུན་འདིའི་ནང་ལ་ཚིགས་བཅད་32་པ་དང་33་པ་རྣམ་པ་གཉིས་ཞུ་ཡ་ཡིན། རབ་དབྱེ་གི་དབང་དུ་བཏང་ན་རབ་དབྱེ་11་པ་འཇུག་པའི་ཆེད་དུ་སྨོས་པ། རབ་དབྱེ་11་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བརྒྱད་ཡོད་པའི་ནང་ནས། ལྔ་པ་བསྐལ་པའི་འཇུག་པ་ལ་འཇུག་པའི་ཆེད་དུ་སྨོས་པ་དང་། དྲུག་པ་དེ་བཞིན་གཤེགས་པ་ལ་ལྟ་བ་དང་དེ་ཡི་ཐད་དུ་འགྲོ་བ་ལ་འཇུག་པའི་ཆེད་དུ་སྨོས་པ་ཟེར། འོ་འདི་རྣམ་པ་གཉིས་དེ་ཞུ་ཡ་ཡིན། ད་དེའི་ནང་ནས་ཡང་ཐོག་མར། ས་བཅད་ལྔ་པ་བསྐལ་པའི་འཇུག་པ་ལ་འཇུག་པའི་ཆེད་དུ་སྨོས་པ། དེ་ལ་ཡང་ཤོ་ལོ་ཀ་གཅིག། མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་མཐའ་དག། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་སྤྱད། འོ་དེ་གི་བསྟན་གྱི་ཡོད་རེད། ད་ཤོ་ལོ་ཀ་གཅིག་གི་དོན་དག་སྙིང་པོ་དོན་དག་རྡོག་རྡོག་ག་རེ་བསྟན་གྱི་ཡོད་རེད་ཟེར་ན། བསྐལ་པའི་འཇུག་པ་ལ་འཇུག་པའི་ཆེད་དུ་སྨོས་པ་དེ་བསྟན་གྱི་ཡོད། ད་དེ་བསྐལ་པའི་འཇུག་པ་ལ་འཇུག་པ་ཟེར་དེ་མགོན་པོ་ཀླུ་སྒྲུབ་ལ་སོགས་པ་སློབ་དཔོན་རྣམ་པ་ཆ་ཚང་གི་མཚམས་སྦྱོར་གྱི་ཚིག་ས་བཅད་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ངས་དེ་རང་བཞག་བཞག་ཡོད། ད་དེ་ལ་ཡང་ཐེབས་ལྷག་ག་རེ་རྒྱབ་དགོས་རེད་ཟེར་ན། ད་ལྟ་སྐབས་སུ་བབ་པ་གཙོ་བོ་ད་བསྐལ་པའི་འཇུག་པ་ལ་འཇུག་ཚུལ་དེ་སྐད་ཅིག་གཅིག་གིས་ཟེར་ཏེ། ད་དེ་ལ་སྦྱར་དགོས་རེད། ད་སྐད་ཅིག་གཅིག་གིས་འདི་སྦྱར་བཞག་པ་ཡིན་ན་དེ་དོན་དག་དེ་ཅུང་ཟད་ད་དུང་ཡང་གསལ་དུ་འགྲོ་རེད། བསྐལ་པའི་འཇུག་པ་ལ་ཨ་ནི་འདི་དཀྱིལ་མ་དེ་ནས་སྐད་ཅིག་གཅིག་གིས་ཟེར། སྐད་ཅིག་གཅིག་གིས་འཇུག་པའི་ཆེད་དུ་ཨ་ནི་སྨོན་པ་བསྟན་གྱི་ཡོད་ཟེར། ད་འདི་ཏོག་ཙམ་ད་དུང་ཡང་གསལ་དུ་འགྲོ་གི་འདུག་བ། འོ་འདུག་བྱས་ནས། ད་དེ་ལ་དང་པོ་མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་ཟེར་དེ་གི་དོན་དག་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ཁ་སང་གོང་དུ་ཞུས་པའི་གི་དོན་དག་ཅིག་དང་མར་མཚམས་སྦྱར་ནས་དོན་དག་བསྟན་གྱི་ཡོད། ད་མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་ཟེར་བ་དང་ལམ་སང་ཁྱེད་རྣམ་པའི་གི་གོང་གི་ལས་ཆོས་ཐུན་རྣམ་པ། ཤོ་ལོ་ཀ་རྣམ་པ་གསན་གཟིགས་གནང་ཟིན་པ་ཡིན་པ་ཡིན་ན་ལམ་སང་བར་ཨོ་མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་ཟེར་དེ་གོང་དུ་ཕྱིན་ཟིན་པ་དེ་འདྲས་གསུངས་ཟིན་པ་དེ་འདྲས་རེད་ད་བསམ་པ་ཅིག་ལམ་སང་བློ་ལ་སླེབས་དགོས་རེད་བ། གོང་གི་ཤོ་ལོ་ཀ་གཅིག་གི་ནང་ལ། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བ་ཅན། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི་ཟེར་ནས་ཤོ་ལོ་ཀ་དེ་གི་ཐ་མ་ལ་མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི་ཟེར་ཡ་དེ་ད་དེ་བསྟན་དགོས་རེད། མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་ཟེར་དུས་ད་མ་འོངས་བསྐལ་པ་ཐམས་ཅད་སྤྱད་པར། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི་ཟེར། མ་འོངས་བསྐལ་པ་ཐམས་ཅད་ཟེར་བ་དང་མ་འོངས་བསྐལ་པ་ཀུན་ཏུ་ཟེར་གཉིས་དོན་དག་གཅིག་པ་རེད། ཨ་ནི་སྤྱད་པར་བགྱི་ཟེར་བ་དང་འཇུག་པར་བགྱི་ཟེར་བ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། ཡིན་དུས་མ་འོངས་པའི་བསྐལ་པ་ཀུན་ཏུ། མ་འོངས་པའི་བསྐལ་པ་ཐམས་ཅད་དུ་བཟང་པོ་གི་སྤྱོད་པ་ལ་འཇུག་གི་ཡིན། མ་འོངས་པའི་བསྐལ་པ་ཐམས་ཅད་དུ་བཟང་པོ་གི་སྤྱོད་པ་ལ་སློབ་ཀྱི་ཡིན། སྤྱོད་ཀྱི་ཡིན། འདི་ཡིན་པ་སོང་ཙང་མ་འོངས་པའི་བསྐལ་པ་ཐམས་ཅད་དུ་བཟང་པོ་གི་སྤྱོད་པ་ལ་འཇུག་པ་དང་སློབ་པ་དང་སྤྱོད་ཐུབ་པ་ཤོག་སྤྱོད་པར་གྱུར་ཅིག་ཟེར་ནས་ཁ་སང་གོང་དུ་སྨོན་ལམ་རྒྱག་ཡོད་རེད་བ། འོ་འདི་སྐད་ཆ་བཤད་ཡོད་རེད། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་པ་དེ་ཡང་མ་འོངས་པའི་བསྐལ་པ་ཀུན་ཏུ་ངས་རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་པར་བྱེད་ཐུབ་པ་ཤོག་མ་འོངས་པའི་བསྐལ་པ་ཀུན་ཏུ་བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བ་བྱེད་ཐུབ་པ་ཤོག་མ་འོངས་པའི་བསྐལ་པ་ཀུན་ཏུ་བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་བྱེད་ཐུབ་པ་ཤོག་ཟེར་ནས་ཁ་སང་སྨོན་ལམ་རྒྱག་ཡོད་ར། འོ་དེ་སྐད་ཆ་བཤད་པ་ད་མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་ཟེར་ཁ་སང་གོང་དུ་གསུངས་པ་དེ་ཡང་ཟེར་བའི་དོན་དག་རེད་བ། དེ་ག་ནང་བཞིན་བྱས་ནས་ཤོ་ལོ་ཀ་སྔ་མ་གཅིག་གི་ནང་དུ། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར་ཟེར་ནས་ཁ་སང་གོང་དུ་བཤད། འདི་མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར་ཟེར་དུས་མ་འོངས་བསྐལ་པ་ཀུན་ཏུ་ཟེར་བ་དང་མ་འོངས་བསྐལ་པ་ཐམས་ཅད་ཀུན་དང་ཐམས་ཅད་གཉིས་དོན་དག་གཅིག་པ་རེད། སྤྱོད་པར་འགྱུར་ཟེར་དུས་འཇུག་པར་འགྱུར་ཟེར་བ་དང་དོན་དག་གཅིག་པ་གཅིག་རྐྱང་རེད། དོན་དག་ལ་མ་འོངས་པའི་བསྐལ་པ་ཀུན་ཏུ་ངས་བཟང་པོ་གི་སྤྱོད་པ་ལ་སྤྱོད་ཐུབ་པ་ཤོག་སྤྱོད་པར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་ཡོད་རེད་བ། མ་འོངས་པའི་བསྐལ་པ་ཐམས་ཅད་དུ་ངས་བཟང་པོ་གི་སྤྱོད་པ་འདི་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་ཁ་སང་གོང་དུ་གསུངས་ཡོད་རེད་བ། མ་འོངས་པའི་བསྐལ་པ་ཀུན་ཏུ་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་པར་བྱེད་པ་དང་། མ་འོངས་པའི་བསྐལ་པ་ཀུན་ཏུ་སེམས་ཅན་དག་གི་སྤྱོད་པ་དང་མཐུན་པར་འཇུག་པ་དང་། མ་འོངས་པའི་བསྐལ་པ་ཀུན་ཏུ་བཟང་པོ་སྤྱོད་པ་དག་ནི་རབ་ཏུ་སྟོན་པར་བྱེད་པ་དེ་འདྲས་ཅིག་ཡོང་ཐུབ་པ་ཤོག་ཟེར་ནས། དེ་ལ་འཇུག་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་ཡོད་རེད། འོ་དེ་ད་མར་མཚམས་སྦྱར་ནས་མར་གསུང་གི་ཡོད་རེད། འདི་ཡིན་དུས་ད་ནི་ཁ་སང་གོང་དུ་མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི་ཟེར་བ་དང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར་ཟེར་བ་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། གཙོ་བོ་འདི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་ཡོང་བའི་སྐབས་སུ་ཡིན་ན་ཡང་། སྤྱོད་པ་ལ་འཇུག་པ་དེ་ཕར་ཕྱིན་དྲུག་ལ་སོགས་པ་ཉམས་ལེན་བྱེད་པ་དེ། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་པ་དེ་ཡང་ཉི་མ་གཅིག་གཉིས་ཙམ་མ་ཡིན་པ། ཆུ་ཚོད་གཅིག་གཉིས་ཙམ་མ་ཡིན་པ། བདུན་ཕྲག་གཅིག་གཉིས། ཟླ་བ་གཅིག་གཉིས། ལོ་གཅིག་གཉིས། མི་ཚེ་གཅིག་གཉིས་སྐད་ཆ་མ་ཡིན་པ་བྱས་ནས། བསྐལ་པ་ནས་བསྐལ་པའི་བར་དུ་མ་འོངས་པའི་བསྐལ་པ་ཐམས་ཅད་ཀྱི་རིང་ལ་ངས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་གི་ཡིན་ཟེར་ནས། ཉམས་ལེན་བྱེད་ཀྱི་ཡིན། དེ་ལ་སྤྱོད་ཀྱི་ཡིན་ཟེར་ནས། ད་འོ་དེ་གི་སྐད་ཆ་བཤད་དགོས་རེད་བ། ད་དེ་ཡིན་དུས་འོ་དེ་ལྟ་བུའི་གི་སྐད་ཆ་བཤད་པ་ད་དེ་ག་རེ་བསྟན་དགོས་རེད་ཟེར་ན། ཡང་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཅིག་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་དཔའི་གི་ཐུགས་ཀྱི་ཐུགས་སྟོབས་ཅིག་བསྟན་གྱི་ཡོད་རེད། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱི་བརྩོན་ཤུགས་ཅིག་བསྟན་གྱི་ཡོད་རེད། ད་དེ་ལྟ་བུ་གི་ཡང་བསྟན་པ་དེ་ཡང་བསྐྱར་ དེ་ལས་ཀྱང་ངོ་མཚར་ཆེ་བའི་གི་བྱང་ཆུབ་སེམས་དཔའི་གི་ཡང་བརྩོན་འགྲུས་ཀྱི་སྟོབས་ཅིག་དམིགས་བསལ་བ་ཅིག་བསྟན་གྱི་ཡོད། ད་ལྟ་ཤོ་ལོ་ཀ་དེ་གི་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ཁ་སང་གོང་དུ་ཤོ་ལོ་ཀ་སྔ་མ་གཉིས་ཀྱི་ནང་ལ་ཞུས་བསྡད་ཡ་གི་ད་མ་འོངས་པའི་བསྐལ་པ་ཐམས་ཅད་དུ་ད་དེ་མ་འོངས་པའི། མ་འོངས་པ་ཟེར་ན་ད་འདས་པ་དང་ད་ལྟ་བ་དང་མ་འོངས་པ་གསུམ་གྱི་ནང་མ་འོངས་པ་དེ་རེད། ཨ་ནི་བསྐལ་པ་ཐམས་ཅད་དུ། བསྐལ་པ་ཟེར་དུས་ད་དུས་ཡུན་ཧ་ཅང་གི་རིང་པོ་ཅིག་ལ། ད་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་བསྐལ་པ་མང་པོ་འགྲོ་ཚར་བ། ད་དེའི་བསྐལ་པ་སྐོར་དེ་ཁམས་གཙང་ཅིག་མར་ཞུས་བཞག་ན་ཡག་ཤོས་རེད། དོན་དག་ལ་ད་བསྐལ་པ་རེ་རེ་ལ་ཡང་མི་ལོ་དུང་ཕྱུར་མང་པོ་ཡོད་རེད། དེ་ཡིན་པ་སོང་ཙང་བསྐལ་པ་ཟེར། བསྐལ་པ་ཐམས་ཅད་དུ་བྱང་ཆུབ་ཀྱི་སེམས་དཔའི་གི་སྤྱོད་པ་ལ་འཇུག་པར་བྱེད་ཀྱི་ཡིན་ཟེར་བ་དེ་ཡང་། ད་མ་འོངས་པའི་བསྐལ་པ་ཐམས་ཅད་དུ་འཇུག་དགོས་ཡ་གི་བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་ཚོ་ཆ་ཚང་ཡང་། བྱང་ཆུབ་སེམས་དཔའི་བཟང་པོ་སྤྱོད་པ་དེ་ཚོ་ཐམས་ཅད་ཀྱང་། དེ་དག་ཐམས་ཅད་ཡང་དོར་བ་འཇུག་པར་ཡང་། དེ་ངས་འཇུག་པར་གྱིས། ད་ལྟ་ངས་ག་འདྲ་ཞིག་འཇུག་གི་ཡིན་ཟེར་ན། འཇུག་པར་བྱེད་ཀྱི་ཡིན། ངས་དེ་ལ་འཇུག་གི་ཡིན། མ་འོངས་བསྐལ་པ་ཐམས་ཅད་འཇུག་པར་བྱ་རྒྱུ་གི་བྱང་ཆུབ་སེམས་དཔའི་གི་ཉམས་ལེན་འཇུག་གི་ཡིན། འཇུག་ཚུལ་དེ་ཡང་ག་འདྲས་འཇུག་གི་ཡིན་ཟེར་ན། སྐད་ཅིག་གཅིག་གིས་འཇུག་གི་ཡིན། སྐད་ཅིག་གཅིག་གིས་ཨ་ནི་འཇུག་གི་ཡིན་ཟེར་བ། ད་དེ་ཐུན་མོང་མ་ཡིན་པ་ད་ཡང་ཉམས་ལེན། བྱང་ཆུབ་སེམས་དཔའི་གི་སྙིང་སྟོབས་ཡང་བླ་ན་མེད་པ་ཅིག་བསྟན་གྱི་ཡོད་རེད། ད་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། མ་འོངས་པའི་བསྐལ་པ་ཐམས་ཅད་ལ་སྒྲུབ་དགོས་ཡ་དེ་ངས་སྐད་ཅིག་གཅིག་ལ་སྒྲུབ་བཞག་གི་ཡིན་ཟེར་བའི་དོན་དག་རེད། བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་དགོས་ཡ་ལ་སོགས་པ་དེ་ཚོ་ཆ་ཚང་ཡང་ངས་སྐད་ཅིག་གཅིག་ལ་བསགས་བཞག་གི་ཡིན་ཟེར་བའི་དོན་དག་རེད། དེ་སྐད་ཅིག་གཅིག་གིས་ཟེར་གྱི་འདུག་བ། དེ་ག་ནང་བཞིན་བྱས་ནས་མ་འོངས་པའི་བསྐལ་པ་ཀུན་ཏུ། སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་རྩོམ་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན། བྱམས་པ་སྙིང་རྗེ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་དགོས་ཡ་དེ་ཚོ་ཆ་ཚང་ཡང་ངས་སྐད་ཅིག་གཅིག་གིས་ཁོ་རང་དེ་ལ་འཇུག་བཞག་གི་ཡིན། སྐད་ཅིག་གཅིག་གིས་ཨ་ནི་མ་འོངས་པའི་བསྐལ་པ་ཐམས་ཅད་ཀྱི་རིང་ལ་འཇུག་དགོས་ཡ་དང་སློབ་དགོས་ཡ་སྤྱོད་དགོས་ཡ་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཚོ་བཟང་པོ་སྤྱོད་པ་ཐམས་ཅད་ལ་ཡང་ངས་སྐད་ཅིག་གཅིག་གིས་ཁོ་ནས་འཇུག་བཞག་གི་ཡིན། འཇུག་མཁན་དེ་སུ་ཡིན་ཟེར་ན་བདག་གིས་འཇུག་གི་ཡིན་ཟེར། ད་དེ་ལ་ཀྱང་ཟེར་དེ་ག་རེ་ཟེར་ན། འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཀྱང་སྒྲ་དེ་གིས་བྱང་ཆུབ་སེམས་དཔའ་རྣམས་བསྡུས་བཞག་རེད་བ། ད་འདི་སུའི་གི་ཉམས་ལེན་རེད་ཟེར་ན་བྱང་ཆུབ་སེམས་དཔའི་ཉམས་ལེན་ཆགས་འདུག་བྱང་ཆུབ་སེམས་དཔའི་གི་ཉམས་ལེན་འདི་ལ་བདག་ཀྱང་འཇུག་གི་ཡིན། ཇི་ལྟར་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། བསྐལ་པ་ཡང་སྐད་ཅིག་ལ་འགྱུར་བར་བྱེད་པ་དང་། སྐད་ཅིག་ཀྱང་བསྐལ་པ་ལ་འགྱུར་བར་བྱེད་པ་ཟེར། ད་དེ་ཚོ་བསམ་གྱིས་མི་ཁྱབ་པ་གི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ལྟ་བུའི་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་དབང་དུ་བཏང་ན། ཨ་ནི་མ་འོངས་པའི་བསྐལ་པ། ད་གྲངས་མེད་པའི་གི་རིང་ལ་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་ཡ། སྤྱོད་དགོས་ཡ་གི། སྒྲུབ་དགོས་ཡ་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཚོ་ཆ་ཚང་ཡང་སྐད་ཅིག་གཅིག་ལ་འགྲུབ་བཞག་གི་རེད། སྐད་ཅིག་གཅིག་ལ་འཇུག་བཞག་གི་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་འདྲ་འཇུག་འགྲོ་གི་ཡོད་རེད། སྐད་ཅིག་གཅིག་གི་ཡུན་ལ་ཡང་བསྐལ་པ་ལ་སྒྲུབ་དགོས་ཡ་གི་བཟང་པོ་སྤྱོད་པ་དེ་ཚོ་ཚང་མ་ཡང་སྐད་ཅིག་གཅིག་གི་ཡུན་ལ་འགྲུབ་འགྲོ་གི་རེད། དེ་ནང་བཞིན་བྱས་ནས་ད་རང་ཉིད་ཀྱིས་ཀྱང་འཇུག་པར་བྱེད་ཀྱི་ཡིན་ཟེར་ནས། འོ་དེ་སྐད་ཆ་བཤད་ཀྱི་ཡོད། ད་དེ་ཡིན་དུས་ད་ལྟ་ང་རང་ཚོ་བཟང་སྤྱོད་སྨོན་ལམ་ཟེར་དུས་བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་དེ་ལ་ང་ཚོ་འཇུག་དགོས་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་བཟང་པོ་སྤྱོད་པ་ལ་ག་འདྲའི་སློབ་ཀྱི་འདུག་དེ་ནང་བཞིན་སོ་སོ་ཡང་སློབ་ཀྱི་ཡིན་ཟེར་ནས་བཟང་སྤྱོད་སྨོན་ལམ་དེ་དེ་ཆགས་བསྡད་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་ལ་སྨོན་གྱི་ཡོད་རེད། ད་དེ་ལྟ་བུ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་རེད། མ་འོངས་པའི་བསྐལ་པ་ཐམས་ཅད་དུ་འཇུག་དགོས་ཡ་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཚོ་ཆ་ཚང་ཡང་སྐད་ཅིག་གཅིག་གི་ཡུན་ལ་སློབ་བཞག་ཡ་དང་འཇུག་བཞག་ཡ་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཆགས་བསྡད་རེད། བཟང་པོ་སྤྱོད་པ་ཆགས། དེ་ལྟ་བུའི་གི་བཟང་པོ་སྤྱོད་པ་དེ། བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་དེ་ལ་ད་རང་ཉིད་ཀྱིས་ཀྱང་ཟེར་ནས་ཀྱང་སྒྲ་དེ་གི་དེ་འདྲ་བསྟན་དགོས་རེད། ད་འཇུག་ཐུབ་པ་ཅིག་གི་ཆེད་དུ་འཇུག་ཐུབ་པ་ཤོག་ཟེར་ནས་འཇུག་ཐུབ་པ་བགྱི་བར་གྱུར་ཅིག་འཇུག་ཐུབ་ན་ཅི་མ་རུང་བསམ་པའི་གི་ཨ་ནི་སྨོན་ལམ་རྒྱག་དགོས་རེད་བ། འོ་དེ་རེད་ཅིག་ཨ་དེ་འདུག་བྱས་ནས་མཁྱེན་པ་གནང་དགོས་རེད། ད་དེ་གི་ཁ་སང་གོང་གི་ཤོ་ལོ་ཀ་སྔ་མ་རྣམ་པ་གཉིས་སྐབས་སུ། འདུས་བྱས་འདི་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་བལྟ་བར་བགྱི་ཟེར་ནས། འོ་དེ་ག་ནང་བཞིན་ཐོག་མར་ཤོ་ལོ་ཀ་གཉིས་པའི་སྐབས་སུ་ཡིན་ན་ཡང་། ད་ག་རེ་ཤོ་ལོ་ཀ་གཉིས་པའི་སྐབས་སུ་ཡིན་ན་ཡང་ད་དོན་དག་གཅིག་པ་བསྟན་དགོས་ར། རྡུལ་ཕྲ་རབ་གཅིག་གི་སྟེང་དུ། ཨ་ནི་སངས་རྒྱས་ཀྱི་ཞིང་ཁམས་ཀྱི་རྡུལ་སྙེད་ཀྱི་སངས་རྒྱས་དང་རྡུལ་སྙེད་ཀྱི་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་རྡུལ་ཕྲ་རབ་གཅིག་གི་ནང་ལ་བཞུགས་ཡོད་པ་ཅིག་རྡུལ་ཕྲ་རབ་གཅིག་གི་གོ་ས་ལ་ཚང་མ་ཡང་མཉམ་དུ་ལ་བཞུགས་ཡོད་པ་ཅིག་ང་རང་ཚོ་ཁ་སང་གོང་དུ་གོམས་ཡ་དང་དེ་ལྟ་བུ་ཅིག་ལ་ལྟ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་རོགས། ད་འོ་དེ་ཡང་ག་རེ་བསམ་གྱིས་མི་ཁྱབ་པའི་གི་གནད་འགག་ཆགས་བསྡད་ཀྱི་རེད་བ། གང་ཡིན་ཟེར་ན་རྡུལ་ཕྲ་རབ་ཟེར་ཡ་དེ་གཟུགས་ཀྱི་ཆུང་མཐའ་ཟེར་བ་རེད། གཟུགས་ཀྱི་ནང་ནས་ཆུང་བའི་གི་མཐར་ཐུག་པ་ཆུང་ཤོས་དེ་ག་རེ་ཆགས་ཀྱི་རེད་ཟེར་ན་རྡུལ་ཕྲ་རབ་ཆགས་ཀྱི་རེད་བ། ད་གཟུགས་ཀྱི་ནང་ནས་ཆེ་ཤོས་དེ་དངོས་པོ་ནང་ནས་ད་ཆེ་ཤོས་རྒྱ་ཆེ་ཤོས་དེ་སངས་རྒྱས་ཀྱི་ཞིང་ཁམས་དེ་ཚོ་བཞག་གི་རེད་བ། ད་དེ་ལྟ་བུའི་གི་སངས་རྒྱས་ཀྱི་ཞིང་ཁམས་གྲངས་མེད་པ། གཟུགས་ཀྱི་ནང་ནས་ཆེ་བའི་གི་མཐར་ཐུག་པ་རྒྱ་ཆེ་ཤོས་དེ་གཟུགས་ཀྱི་ནང་ནས་ཆུང་ཤོས་རྡུལ་ཕྲ་རབ་གཅིག་གི་སྟེང་དུ་ཤོང་བ་ཅིག་རྡུལ་ཕྲ་རབ་གཅིག་གི་སྟེང་དུ་ཨ་ནི་སོ་སོ་གི་ལྟ་ཐུབ་པ་ཅིག་ཁོང་རྣམ་པ་བཞུགས་ཡོད་པ་ཅིག་ཟེར་དུས་ད་དཔེ་མ་སྲིད་པའི་གི་ག་རེ་ཟེར་དགོས་རེད། བསམ་གྱིས་མི་ཁྱབ་པའི་གི་གནས་ཚུལ་ཅིག་བསམ་གྱིས་མི་ཁྱབ་པའི་གི་གནས་ལུགས་ཅིག་བསྟན་བསྡད་ཀྱི་ཡོད་རེད་བ། དེ་ཡང་རྡུལ་ཕྲ་རབ་དེ་ཆེ་རུ་མ་སོང་བ་དང་སངས་རྒྱས་ཀྱི་ཞིང་ཁམས་དེ་ཚོ་ཡང་ཆུང་རུ་མ་སོང་བ་ཡིན་ན། ད་ཡིན་ན་ཡང་རྡུལ་ཕྲ་རབ་དེའི་ནང་ལ་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ཡང་ཤོང་བསྡད་པ། སངས་རྒྱས་སྲས་བཅས་ཀྱིས་བསྐོར་བའི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་གྲངས་མེད་པ་དེ་ཡང་ཤོང་བསྡད་པ་དེ་འདྲས་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནི་ཧ་ཅང་གི་རྒྱ་ཆེན་པོ་ཅིག་ཧ་ཅང་གི་རྒྱ་ཆུང་ཆུང་། གཟུགས་ཆུང་ཆུང་ཅིག་གི་ནང་ལ་ཚུར་འདུས་བཞག་རེད་བ། ཚུར་གོ་ས་ལ་ཤོང་ཐུབ་པ་འདྲ་ཅིག་འོ་དེ་འདྲས་ཅིག་བཤད་ཀྱི་ཡོད་རེད་བ། འོ་དེ་ད་ཁ་སང་དེ་ག་རེ་གཟུགས་ལ་བརྟེན་ནས་བཤད་པ་རེད། ད་གཟུགས་ལ་བརྟེན་ནས་བཤད། དེ་རིང་དེ་ག་རེ་ལ་བརྟེན་ནས་བཤད་པ་ཡིན་ཟེར་ན། དེ་རིང་དེ་དུས་ཚོད་ལ་བཀར་ནས། ད་དུས་ཚོད་ཧ་ཅང་གི་རིང་པོ་ཅིག་དུས་ཚོད་ཧ་ཅང་གི་ཐུང་ཐུང་ཅིག་གི་ནང་ལ་ཚུར་བསྡུས་བཞག་པ། བསྒྱུར་བཞག་པ། འོ་དེ་འདྲས་ཅིག་བཤད་ཀྱི་ཡོད། ད་དུས་ཚོད་ཧ་ཅང་གི་རིང་པོ་དེ་ག་རེ། དུས་ཚོད་ཀྱི་ནང་ནས་རིང་མཐའ། རིང་བའི་གི་མཐར་ཐུག་པ་རིང་ཤོས་དེ་ག་རེ་ཟེར་ན་བསྐལ་པ་ཆགས་བསྡད་ཡོད་རེད། ད་དུས་ཚོད་ཀྱི་དབང་དུ་བཏང་བཞག་ན་དུས་ཚོད་ཀྱི་རིང་ཤོས་དེ། རིང་བའི་གི་མཐར་ཐུག་པ་དེ་ད་བསྐལ་པ་བཞག་དགོས་རེད་བ། བསྐལ་པ་ལས་དུས་ཚོད་རིང་བ་ཅིག་བཞག་ཡ་ཡོད་མ་རེད། འོ་དེ་ཡིན་པ་སོང་ཙང་དེ་ལྟ་བུའི་གི་དུས་ཚོད་རིང་ཤོས་བསྐལ་པ་དེ། ཨ་ནི་དུས་ཚོད་ཐུང་ཤོས་ག་རེ་ཟེར་ན་སྐད་ཅིག་གཅིག་དེ་རེད། སྐད་ཅིག་གཅིག་དེ་དུས་ཚོད་ཀྱི་དབང་དུ་བཏང་བཞག་དུས་ད་དཔེ་ཐུང་ཤོས་དེ་རེད། ཐུང་བའི་མཐར་ཐུག་པ་དེ། དེ་ཡིན་དུས་ཙང་ནི་བསྐལ་པ་ལྟ་བུ་གི་དུས་ཚོད་ཧ་ཅང་རིང་པོ་དེ། ཨ་ནི་དུས་ཚོད་ཐུང་ཤོས་སྐད་ཅིག་གཅིག་གི་ནང་ལ་ཚུར་བསྡུས་སོང་བ། ཚུར་བསྒྱུར་བཞག་པ་ཅིག་ལ་ཨ་ནི་བཤད་བསྡད་ཀྱི་ཡོད་ད་ལྟ་དེ། དེ་ཡིན་དུས་ཙང་ནི་བསྐལ་པ་གི་རིང་ལ་དུས་ཚོད་ཧ་ཅང་རིང་པོ་གི་རིང་ལ་བྱེད་དགོས་ཡ་གི་བྱ་བ། འཇུག་དགོས་ཡ་གི་བཟང་པོ་གི་སྤྱོད་པ་ལ་སློབ་དགོས་ཡ་དེ་ཚོ་ཆ་ཚང་ཡང་ཨ་ནི་དུས་ཚོད་ཧ་ཅང་གི་ཐུང་ཐུང་སྐད་ཅིག་གཅིག་གི་ཡུན་ལ་ངས་སློབ་བཞག་གི་ཡིན། འཇུག་བཞག་གི་ཡིན་ཟེར་དུས། ད་ཁ་སང་གོང་དུ་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་བ་ནང་བཞིན་གཅིག་པ་ཆགས་འདུག་རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ་ཟེར་བ་དང་གཅིག་པ་ཆགས་འདུག་ད་བསམ་གྱིས་མི་ཁྱབ་པའི་གི་གནད་འགག་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་ཡིན་པ་སོང་ཙང་ད་དེ་འདྲས་ཅིག་ཡོད། ད་དེ་ཚོ་ཚང་མ་བྱང་ཆུབ་སེམས་དཔའ་དབང་ཐོབ་པ་དེ་ཚོ་དེ་འདྲས་གནང་ཐུབ་ཀྱི་ཡོད་རེད་གསུངས་རེད། དེ་འདྲས་ཡོད་རེད་གསུངས་རེད། དངོས་པོའི་གནས་ཚུལ་ལ་ཡང་དེ་འདྲས་ཡོད་རེད་གསུངས་རེད། འོ་འདུག་བྱས་ནས་ད་དེ་ཁ་སང་གོང་གི་ཤོ་ལོ་ཀ་སྔ་མ་གཉིས། སངས་རྒྱས་ཀྱི་ཞིང་ཁམས་ལྟ་བ་ལ་འཇུག་པ་ཟེར་གྱི་ཤོ་ལོ་ཀ་དང་པོ་དང་གཉིས་པ་གཉིས་ཡོད་ར། འཇུག་པའི་ཆེད་དུ་སྨོན་པ་དེ་ལ་ཡང་ས་བཅད་དང་པོ་དང་གཉིས་པ། ཤོ་ལོ་ཀ་དང་པོ་དང་གཉིས་པ་གཉིས་ཀྱི་དོན་དག་བསྟན་པ་དེ་དང་། ད་ལྟ་བསྐལ་པའི་གི་འཇུག་པ་ལ་སྐད་ཅིག་གིས་འཇུག་པའི་ཆེད་དུ་སྨོན་པ་ཟེར་གྱི་འདི་དོན་དག་སྟོན་ཚུལ་གཉིས་དེ་དོན་དག་སྟོན་ཚུལ་གཅིག་པ་རེད། ད་བསམ་གྱིས་མི་ཁྱབ་པའི་བློ་ཡི་སྤྱོད་ཡུལ་ལས་འདས་པའི་གི་གནས་ལུགས་ཅིག་བསྟན་བསྡད་ཀྱི་ཡོད་རེད་བ། འོ་འདི་ངེས་པར་དུ་མཁྱེན་དགོས་རེད། ད་དེའི་སྐབས་སུ་ད་མཁྱེན་དགོས་ཡ་གཅིག་ག་རེ་ཡོད་ཟེར་ན་སྐད་ཅིག་ཟེར་ཡ་དེ། ད་དེ་སྐད་ཅིག་དེ་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན། སྐད་ཅིག་དེ་ལ་ཡང་རྣམ་པ་གཉིས། བྱ་རྫོགས་སྐད་ཅིག་མ་དང་དུས་མཐའི་སྐད་ཅིག་མ་ཟེར་ནས་རྣམ་པ་གཉིས་ཡོད། བྱ་རྫོགས་སྐད་ཅིག་མ་ཟེར་དུས་བྱ་བ་གཅིག་དབུ་བརྩམས་ནས་བཟུང་སྟེ་མཇུག་མ་རྫོགས་ཀྱི་བར་དུ་བྱ་རྫོགས་སྐད་ཅིག་མ། ད་དེ་ལ་རིང་ཐུང་ངེས་པ་མེད་པ། རྩ་བ་ཉིད་ནས་ཁོ་རང་ངེས་པ་མེད་པ་ཡིན། ད་བྱ་རྫོགས་སྐད་ཅིག་མ་རིང་བ་ལ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བཟུང་སྟེ་མཐར་སངས་མ་རྒྱས་ཀྱི་བར་དུ་ད་བཞག་ཆོག་རེད། དེ་བསྐལ་པ་གྲངས་མེད་མང་པོ་བཞག་ཆོག་རེད། དེ་ཡིན་ཙང་ནི་བྱ་རྫོགས་སྐད་ཅིག་མ་རིང་བ་ལ་ནི་ཧ་ཅང་རིང་བ་རེད། ཐུང་བ་ལ་ནི་བྱ་རྫོགས་སྐད་ཅིག་མ་དེ་སྐར་མ་གཅིག་གཉིས་ལ་ཡང་ད་བཞག་ཆོག་རེད། གང་ཡིན་ཟེར་ན་བྱ་བ་གཅིག་འགོ་བཙུགས་ནས་ཨ་ནི་སྐར་མ་གཅིག་གཉིས་ནང་ལ་ཡང་མཇུག་གྲུབ་པ་དེ་འདྲ་ཡང་ཡོད་ཆོག་རེད་བ། དེ་ཡིན་པ་སོང་ཙང་བྱ་རྫོགས་སྐད་ཅིག་མ་ལ་དུས་རིང་ཐུང་ངེས་པ་ཡོད་མ་རེད་གསུངས། བྱ་བ་དེ་མ་རྫོགས་ཀྱི། བྱ་བ་དེ་འགོ་བཙུགས་ནས་མ་རྫོགས་བར་དུ་དེའི་དུས་ཚོད་དེ་ལ་བྱ་རྫོགས་སྐད་ཅིག་མ་ཟེར། ད་ད་ལྟ་སྐབས་སུ་བབ་པའི་སྐད་ཅིག་མ་དེ་ག་རེ་ལ་གོ་དགོས་ཟེར་ན། གཉིས་པ་དུས་མཐའི་སྐད་ཅིག་མ་ལ་གོ་དགོས་རེད་གསུངས། ད་དུས་མཐའི་སྐད་ཅིག་མ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ཨ་ནི་སྐྱེས་བུ་སྟོབས་དང་ལྡན་པ། ནད་ན་ཚ་མེད་པའི་སྐྱེས་བུ་སྟོབས་དང་ལྡན་པ་ཅིག་གིས་སེ་གོལ་ཚར་གཅིག་འདྲ་ཞིག་གཏོགས་ཡོང་དུས་སེ་གོལ་གཏོགས་པའི་གི་ཡུན་ཚད་དེ་ཆ་64ལ་བགོ་བཤའ་བརྒྱབ་པའི་ཆ་གཅིག་གི་ཡུན་ཚད་དེ་ལ་དུས་མཐའི་གི་སྐད་ཅིག་མ་ཟེར། ད་ལྟ་སྐད་ཅིག་མ་དེ་འདི་གོ་དགོས་རེད། ད་ཆ་64ལ་བགོ་བཤའ་བརྒྱབ་ཟེར་ཡ་དང་ཆ་65ལ་བགོ་བཤའ་བརྒྱབ་ཟེར་ན་ད་64་65གཉིས་ཀ་ཡོད་རེད། ཡིན་ན་ཡང་ཀུན་མཁྱེན་ཀློང་ཆེན་པའི་གི་ཡིད་བཞིན་མཛོད་ཀྱི་ནང་ལ་ད་སེ་གོལ་གཏོགས་པའི་གི་ཆ་64ལ་བགོ་བཤའ་བརྒྱབ་ནས་ཆ་གཅིག་གསུངས་ཡོད། འོ་དེ་ཡིན་པ་སོང་ཙང་ད་དཔེ་མ་སྲིད་པའི་གི་ཡུན་ཚད་ཐུང་ཐུང་རེད་དོ། ང་ཚོ་སེ་གོལ་གཏོགས་ཟེར་དུས་དེ་འདྲའི་སེ་གོལ་གཏོགས་པའི་ཡུན་ཚད་དེ་སྤྱི་ཡོངས་ཀྱི་ཐོག་ནས་བཤད་ན་ད་སེ་ཀན་གཅིག་གི་དུས་ཚོད་རེད་བ། སེ་ཀན་གཅིག་གི་དུས་ཡུན། ད་དེ་ལྟ་བུའི་སེ་ཀན་གཅིག་གི་དུས་ཡུན་འདི་ལ་ཡང་ཆ་ཤས་64ཐམ་པ་བགོ་བཤའ་བརྒྱབ་བཞག་ནས་ད་དེ་འདྲའི་གི་ཆ་ཤས་གཅིག་ཟེར་བ་རེད། འདི་ཡིན་པ་སོང་ཙང་ད་ང་རང་ཚོ་དཔེར་ན་སེ་ཀན་གཅིག་ལ་ཡང་ད་དུས་མཐའི་སྐད་ཅིག་མ་ག་ཚོད་ཡོད་རེད་ཟེར་ན་དུས་མཐའི་སྐད་ཅིག་མ་64ཡོད་ལབ། སེ་གོལ་གཏོགས་པའི་གི་ཡུན་ཚད་གཅིག་ལ་དུས་ཡུན་འདི་ལ། དུས་ཡུན་ཐུང་ཐུང་འདི་ལ་དུས་མཐའི་སྐད་ཅིག་མ་ག་ཚོད་ཡོད་རེད་ཟེར་ན། འདི་སྐད་ཅིག་འདི་ག་ཚོད་ཡོད་རེད་ཟེར་ན་སྐད་ཅིག་མ་64ཐམ་པ་ཡོད་ཟེར། འོ་དེ་འདྲ་ཅིག་ལབ་དགོས་རེད། ད་དེ་ཡིན་དུས་ཙང་ནས་དཔེ་མ་སྲིད་པའི་གི་དུས་ཚོད་ཐུང་ཐུང་རེད་དོ། དུས་ཚོད་ཀྱི་ཐུང་ཤོས་དེ་རེད། དེ་ག་ནང་བཞིན་ཡང་དུས་མཐའི་སྐད་ཅིག་མ་བཤད་སྟངས་གཞན་པ་ཅིག་གི་དཔེ་ཡི་ཐོག་ནས་བཤད་ཡོང་དུས་མི་ཕམ་རིན་པོ་ཆེ་ད་ལྟ་མཁས་འཇུག་ནང་ལ་གསུངས་ཡོང་དུས་མེ་ཏོག་པདྨའི་གི་འདབ་མ་60ཐམ་པ་ནི་གཅིག་གི་སྟེང་དུ་གཅིག་བརྩེགས་བྱས། དེའི་སྒང་ལ་ཁབ་ཅིག་བཙུགས་ནས་དེ་ཁབ་དེ་ལ་སེ་གོལ་གཏོགས་པའི་ཡུན་ཙམ་ཅིག་ཡང་ན་སོ་སོ་གི་རྩ་དེ་འཕར་བའི་གི་ཡུན་དང་མཉམ་པ་ཅིག་གི་ཐོག་ནས་ཨ་ནི་གཅིག་མ། འདབ་མ་60དེ་མཉམ་དུ་ལ་ཨེ་འདྲ་ཅིག་མ་ཁབ་ཀྱིས་ཕིགས་བཞག་པ་ཡིན་ན་དུས་མཉམ་དུ་ཕིགས་བཞག་ད་ཕིགས་བཞག་དུས་དེ་ལྟ་བུའི་ཁབ་ཕར་ལྟ་དུས་དུས་མཉམ་དུ་ཕིགས་པ་འདྲ་བོ་རེད། ཡིན་ན་ཡང་ཁབ་དེ་རིམ་པ་བཞིན་དུ་མར་འགྲོ་ཡོད་རེད་བ། ད་ཁོ་དུས་ཧ་ཅང་མྱུར་ཡོང་དུས་ང་ཚོ་མི་མཐོང་རེད་མ་གཏོགས་དུས་རིམ་པ་བཞིན་དེ་དུས་མེ་ཏོག་པདྨའི་གི་འདབ་མ་60པོ་གི་དེ་ཡི་འདབ་མ་རེ་རེ་ཕིགས་པའི་གི་ཡུན་དེ་དེ་ག་རེ་ཆགས་དུས་ཡུན་གཅིག་འདབ་མ་རེ་རེ་ཕིགས་པའི་ཡུན་དེ་ལ་ག་རེ་ལབ་པ་རེད། ཨ་ནི་དུས་མཐའི་སྐད་ཅིག་མ་ཟེར་གི་ཡོད་ཟེར། ད་དཔེ་མ་སྲིད་པའི་གི་དུས་ཡུན་ཐུང་ཐུང་ཧ་ཅང་གི་ཐུང་ཐུང་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ལ་ད་ག་རེ་ལབ་དགོས་རེད། དུས་མཐའི་སྐད་ཅིག་མ་ཟེར་དགོས་རེད། ད་དེ་ལྟ་བུའི་གི་དུས་མཐའི་སྐད་ཅིག་མ་དེ་འདྲའི་གི་དུས་ཚོད་ཐུང་ཐུང་ཧ་ཅང་གི་དུས་ཚོད་ཐུང་ཐུང་དེ་འདྲའི་གཅིག་གི་དུས་ཚོད་ཐུང་ཐུང་དེའི་ནང་ལ་ངས་མ་འོངས་པའི་བསྐལ་པ་ནས་བསྐལ་པའི་བར་དུ་ཨ་ནི་འཇུག་དགོས་ཡ་དང་བསླབ་དགོས་ཡ་དང་སྤྱད་དགོས་ཡ་གི་བཟང་པོ་གི་སྤྱོད་པ་ཐམས་ཅད་ལ་ངས་འཇུག་ཐུབ་པ་བྱེད་ཀྱི་ཡིན། འཇུག་ཐུབ་པ་གྱུར་ཅིག་ཇི་ལྟར་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཇུག་པ་ནང་བཞིན་ད་རང་ཉིད་ཀྱིས་ཀྱང་འཇུག་ཐུབ་པ་ཤོག་འཇུག་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་འོ་དེ་སྨོན་ལམ་རྒྱག་དགོས་རེད་གསུངས། འོ་ད་དེ་གནད་འགག་དེ་མཁྱེན་སོང་ཨ། འོ་འདུག་བྱས་ནས་མཁྱེན་པ་གནང་དགོས་རེད་ད། ད་འདི་གི་དོན་དག་སྙིང་པོ་ག་རེ་བསྟན་དགོས་རེད་ཟེར་ན། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེའང་བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བརྟན་འགྲོའི་ལེ་ལོ་མ་བྱས་པར་སྟོབས་དང་ལྡན་པའི་ལུས་སེམས་ཀྱིས་བརྩོན་འགྲུས་ཕ་རོལ་ཕྱིན་སོགས་ཤོག་ཟེར་ནས་བརྩོན་འགྲུས་ཀྱི་གོ་ཆ་ཆེན་པོ་བགོ་བ་ཡིན་པ། བརྩོན་འགྲུས་ཀྱི་ཕར་ཕྱིན་གྱི་ཉམས་ལེན་བསྟན་དགོས་རེད་ད། བྱང་ཆུབ་སེམས་དཔའི་གི་ད་བརྩོན་འགྲུས་ཀྱི་སྟོབས་བསྟན་གྱི་འདུག་བ། བརྟན་འགྲོའི་ལེ་ལོ་མ་བྱས་པ། ད་ལེ་ལོ་མེད་པའི་ཐོག་ནས་ད་ག་རེ་ཟེར་ན། ཁ་སང་གོང་དུ་མ་འོངས་བསྐལ་པ་ཐམས་ཅད་དུ་འཇུག་གི་ཡིན་ཟེར་དུས་ཡང་མ་འོངས་པའི་བསྐལ་པ་ད་ག་ལེ་ག་ལེ་འཇུག་གི་ཡིན་ཟེར་དུས་ཡང་ལེ་ལོ་དང་སྙོམ་ལས་འདྲ་བོ་ཅིག་ཆགས་འགྲོ་ཡ་གི་ཡང་ཉེན་ཁ་འདྲ་བོ་ཡོད་རེད་བ། དེ་མ་ཆགས་དེ་འདྲ་མ་ཡིན་པ་བྱས་ནས་ལེ་ལོ་དང་སྙོམ་ལས་ཀྱི་དབང་དུ་མ་འགྲོ་བ་བྱས་ནས་དེ་ཡང་ངས་སྐད་ཅིག་གཅིག་ལ་སྒྲུབ་བཞག་གི་ཡིན་ཟེར་དུས་དཔེ་མ་སྲིད་པའི་གི་སྟོབས་དང་ལྡན་པའི་ལུས་སེམས་ཀྱིས་ཟེར་གྱི་འདུག་སྟོབས་དང་ལྡན་པའི་གི་སེམས་པ་དེ་བསྟན་དགོས་རེད། ད་སྟོབས་དང་ལྡན་པའི་ལུས་དང་སེམས་གཉིས་ཀྱི་ནང་ནས་སེམས་དེ། སེམས་སྟོབས་ཆེན་པོ་ད་བྱང་ཆུབ་སེམས་དཔའི་གི་སེམས་ཀྱི་སྟོབས་ཤུགས་ཆེན་པོ་དེ་བསྟན་གྱི་ཡོད་གསུངས། ང་རང་ཚོ་གི་སྐྱེས་བུ་ཕལ་པ་འདྲ་བོ་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་ལ་འཇིག་རྟེན་ཡོངས་གྲགས་ཐོག་ལ་སྐད་ཆ་བཤད་དུས་ཡིན་ན་ཡང་སྐྱེས་བུ་སེམས་སྟོབས་ཆེན་པོ་ཡོད་རྒྱུ། ཨ་ནི་སེམས་ཤུགས་ཆེན་པོ་ཡོད་རྒྱུ་དེ་ཚོ་ཡིན་ན་ལས་ཀ་ཅིག་ལས་ཡོང་དུས་ཡིན་ན་ཡང་ངས་འདི་ལས་ཀ་དེ་ད་ངས་སྐར་མ་5་ནང་ལ་ལས་བཞག་གི་ཡིན་ཟེར། ངས་མི་ཕལ་པ་གཞན་པ་གིས་ཟླ་བ་གཅིག་ལ་ལས་དགོས་ཡ་གི་ལས་ཀ་དེ་ཚོ་མི་དཔེ་སེམས་ཤུགས་ཆེན་པོ་ཡོད་པ་མི་སྟོབས་དང་ལྡན་པ་དེ་འདྲས་ཀྱིས་ངས་འདི་ཉི་མ་གཅིག་གི་ནང་ལ་ལས་ཚར་བ་བྱེད་དགོས་ཟེར། འོ་དེ་འདྲའི་སྐད་ཆ་ཡོད་རེད་བ། ཁྱོད་རང་གི་ལས་དགོས་ཡ་ཁྱོད་རང་གི་མི་ཚེ་གཅིག་ལས་ཡ་དེ་ངས་ལོ་གཅིག་གི་ནང་ལ་ལས་བཞག་དགོས་ཟེར། འོ་དེ་འདྲའི་སྐད་ཆ་ཡོད་རེད། འོ་དེ་ནང་བཞིན་རེད་ད། འདི་དོན་དག་དཔེ་དེ་འདི་བཞག་ནས་དོན་དག་དེ་འདི་ལ་གོ་བ་བརྒྱབ་པ་ཡིན་ན་ཏག་ཏག་ཅིག་འགྲོ་གི་འདུག་བ། འདི་འདྲ་བཞིན་ད་དེ་སེམས་བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་ཤུགས་བསྟན་དགོས་རེད་ད། སེམས་ཀྱི་སྟོབས་ཤུགས་བསྟན་དགོས་རེད། འོ་དེ་ནང་བཞིན་བྱས་ནས་འོ་དེ་བསྟན་གྱི་ཡོད་ད། བརྩོན་འགྲུས་ཀྱི་རེད་བ། དེ་ཡིན་ཙང་ནི་ད་ཁ་སང་གོང་དུ་མ་འོངས་བསྐལ་པ་ཀུན་ཏུ་འཇུག་པར་བགྱི་ཟེར་ཡ་དེ་ཡང་མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར་ཟེར་ཡ་དེ་ཡང་ག་རེ་བསྟན་རེད་ཟེར་ན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱི་བརྩོན་འགྲུས་ཀྱི་གོ་ཆ་ཆེན་པོ་བགོ་བ་ཡིན་པ་དང་བརྩོན་འགྲུས་ཀྱི་སྟོབས་ཤུགས་བསྟན་པ་གཅིག་པ་རེད། ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་ཡ་དེ་ཡང་ཉི་མ་གཅིག་གཉིས་ལོ་གཅིག་གཉིས་དེ་འདྲ་མ་ཡིན་པ་བྱས་ནས་མ་འོངས་པའི་བསྐལ་པ་ནས་བསྐལ་པའི་བར་དུ་ངས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་གི་ཡིན་ཟེར་དུས་དེ་ཡང་སྙིང་སྟོབས་བསྟན་གྱི་འདུག་བ། སེམས་ཀྱི་སྟོབས་དང་ལྡན་པའི་ལུས་སེམས་ཀྱི་བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར། སྟོབས་དང་ལྡན་པའི་གི་ལུས་སེམས་ཀྱི་མདོར་ན་གཙོ་བོ་སེམས་ཀྱི་སྟོབས་ཤུགས་དེ་བསྟན་ཡོང་གི་འདུག་བ། ད་སེམས་ཀྱི་དེ་ཡང་སེམས་ཀྱི་སྟོབས་ཤུགས་བསྟན་གྱི་ཡོད་རེད་ལ། དེའི་སྒང་ལ་ད་དུང་ཡང་དེ་འཇུག་པ་དེ་ཚོ་ཡང་སྐད་ཅིག་གཅིག་ལ་ཡང་འཇུག་གི་ཡིན་ཟེར་དུས་དེ་ལས་ཀྱང་བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་ཀྱི་སྟོབས། བྱང་ཆུབ་སེམས་དཔའ་རྣམས་ཀྱི་སྙིང་སྟོབས། བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་ཤུགས་རྨད་དུ་བྱུང་བ་ཁྱད་པར་དུ་འཕགས་པ་དེ་བསྟན་གྱི་ཡོད་ཟེར། འོ་དེ་ད་དེ་ལྟ་བུའི་གི་བྱང་ཆུབ་སེམས་དཔའི་གི་སྙིང་སྟོབས་རྨད་དུ་བྱུང་བ་བརྩོན་འགྲུས་ཀྱི་གོ་ཆ་ཆེན་པོ་བགོ་བ་ཡིན་པ་དེ་ལ་ད་རང་ཉིད་ཀྱང་འཇུག་དགོས་རེད་བ། ད་རང་ཉིད་ཀྱང་འཇུག་ཐུབ་ན་ཅི་མ་རུང་བསམ་པ། བྱང་ཆུབ་སེམས་དཔའ་རྣམས་ཀྱིས་བརྩོན་འགྲུས་ག་འདྲ་ཅིག་རྩོམ་གྱི་འདུག་དེ་ནང་བཞིན་ངས་ཀྱང་རྩོམ་ཐུབ་ན་ཅི་མ་རུང་བསམ་པ་དེ་ད་ད་ལྟ་བཟང་སྤྱོད་སྨོན་ལམ་གྱི་བརྗོད་བྱ་གཙོ་བོ་ཆགས་བསྡད་ཡོད་རེད་བ། སྙིང་པོ་ཆགས་བསྡད། དེ་ཡིན་དུས་ཙང་ནས་སོ་སོ་རང་ཉིད་ཀྱང་དེ་ནང་བཞིན་བྱས་ནས་འཇུག་གི་ཡིན་ཟེར་ནས། འོ་དེ་ད་དོན་དག་རྡོག་རྡོག་དེ་གནད་འགག་དེ་དེ་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་སྨོན་ལམ་དེ་རྒྱག་དགོས་རེད་གསུངས། ད་དེ་ལྟ་བུ་ད་ང་རང་ཚོ་གི་དེ་དུས་ཧ་ཅང་གི་ཐུང་ཐུང་དུས་མཐའི་གི་སྐད་ཅིག་མ་གཅིག་ད་དུས་མཐའི་སྐད་ཅིག་མ་དེ་ཕར་བཞག་ནས་སེ་གོལ་གཏོགས་པའི་ཡུན་ཚད་ཅིག་ལ་ཡིན་ན་ཡང་མ་འོངས་པའི་བསྐལ་པ་ཐམས་ཅད་ཀྱི་དུ་འཇུག་དགོས་ཡ་གི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་སེ་གོལ་གཏོགས་པའི་ཡུན་ཅིག་ལ་ངས་བྱེད་ཀྱི་ཡིན་ཟེར། ད་སེ་གོལ་གཏོགས་པའི་ད་འདི་བསམ་གྱིས་མི་ཁྱབ་པ་རེད། ད་འདི་ང་རང་ཚོ་གི་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། ད་སེ་གོལ་གཏོགས་པ་ད་དུས་མཐའི་སྐད་ཅིག་མ་ད་ཕར་བཞག་ནས་སེ་གོལ་གཏོགས་པའི་ཡུན་ཅིག་ལ་ཡང་ང་རང་ཚོ་དཔེར་ན་སྦྱིན་པ་འདྲ་བོ་ཅིག་བཏང་དགོས་ན་ཡང་ད་ལོག་གི་མ་རེད་བ། ངོ་མ་བྱས་ན་སྦྱིན་པ་ཅིག་བཏང་དགོས་ན་ལོག་གི་མ་རེད། ཆོས་ཅིག་བཤད་དགོས་ན་ཡང་སེ་གོལ་གཏོགས་པའི་ཡུན་ཅིག་ལ་བཀའ་ཅིག་ཡང་ད་དོན་ལ་མ་ཐོན་ན་ར། འདི་ཡིན་དུས་ཙང་ནི། ཨོ་འདི་ཡིན་དུས་ཙང་ནི། འདི་ང་རང་ཚོ་གི་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། ད་འདི་ག་འདྲ་བྱས་ནས་བསླབ་དགོས་ན་ཟེར། འདི་སྐད་ཅིག་གཅིག་གི་དུས་ཚོད་དེ་ལ་སྐད་ཅིག་གཅིག་གི་ཡུན་ཚད་དེ་ལ་མ་འོངས་པའི་བསྐལ་པ་ཐམས་ཅད་དུ་འཇུག་དགོས་ཀྱི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་གི་ཡིན་ཟེར་དུས་སྐབས་སུ་ཡིན་ན་ཡང་སྐད་ཅིག་གཅིག་དེ་ཡང་དུས་ཚོད་རིང་དུ་མ་སོང་བ་བྱས། མ་འོངས་པའི་བསྐལ་པ་དེ་ཚོ་ཡིན་ན་ཡང་དུས་ཚོད་ཐུང་དུ་མ་སོང་བ་བྱས། ཡིན་ན་ཡང་སྐད་ཅིག་གཅིག་གི་ཡུན་དེ་ལ་མ་འོངས་པའི་བསྐལ་པ་ཐམས་ཅད་དུ་ཉམས་ལེན་བྱེད་ཡ་གི་བཟང་པོ་སྤྱོད་པ་དེ་ཚོ་ལ་ནི་ཡང་ཉམས་ལེན་བྱེད་དེ་ཡོད། ཉམས་ལེན་བྱེད་པའི་གི་བྱེད་ལོང་ཡང་ཡོད། སྤྱོད་པ་སྤྱོད་ལོང་ཡང་ཡོད་ཟེར། རྗེ་བཙུན་ཏཱ་ར་ནཱ་ཐ་གིས་གསལ་པོ་གསལ་རྐྱང་གསུངས་བཞག་ར། སྤྱོད་པ་སྤྱོད་ནུས་ཀྱི་ཡང་ཡིན། སྤྱོད་ཡ་སྤྱོད་ཀྱི་ཡོད་གསུངས། ད་དེ་ང་ཚོ་ག་འདྲས་བྱས་ནས་དེ་འདྲ་ག་འདྲས་འདྲ་བོ་ཅིག་ཡོང་གི་ཡོད་ན་ཟེར། ད་ང་ཚོ་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། ང་ཚོ་གི་ཁ་སང་གོང་དུ་རྡུལ་གཅིག་གི་སྟེང་དུ་རྡུལ་ཕྲ་རབ་གཅིག་གི་སྟེང་དུ་རྡུལ་སྙེད་ཀྱི་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་བཞུགས་ཡོད་ཤོང་གི་ཡོད་ཟེར་ན་ང་ཚོ་བློ་ཡི་སྤྱོད་ཡུལ་ལས་འདས་པ་རེད་དོ། དེ་ཡིན་ཙང་ནི་ད་དེ་ཡང་ད་ལྟ་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད་གསུངས། ད་ང་རང་ཚོ་བློ་ཡི་སྤྱོད་ཡུལ་ལས་འདས་པ་ཡིན་མིན་དེ་གཙོ་བོ་ག་པར་ཐུག་རེད་ཟེར་ན་ང་རང་ཚོ་མངོན་སུམ་དུ་མཐོང་ཐུབ་དང་མ་ཐུབ་ལ། དེ་ག་རང་ལ་ཐུག་དེ་རེད། ང་ཚོ་གི་ནམ་ག་ཚོད་ནམ་ཞིག་ན་མངོན་སུམ་དུ་མཐོང་ཡོང་དུས་དེ་ང་ཚོ་བློ་ཡི་སྤྱོད་ཡུལ་ལས་འདས་པ་མ་རེད། ང་ཚོ་གི་བློ་ལ་ཤོང་ཐུབ་ཀྱི་རེད། ང་ཚོ་དེ་མངོན་སུམ་དུ་མ་མཐོང་གི་བར་དུ་ང་ཚོ་དེ་བློ་ཡི་སྤྱོད་ཡུལ་ལས་འདས་པ་ཆགས་སོང་། ད་ཁ་སང་གོང་དུ་རྡུལ་གཅིག་གི་སྟེང་ན་རྡུལ་སྙེད་ཀྱི་ཞིང་ཁམས་ཟེར་ཡ་དེ་ཁ་སང་ངས་དཔེ་ཁ་ཤས་ཀྱི་ཐོག་ནས་མང་པོ་ཅིག་ཞུས་ཡོད་རེད་བ། དེ་ཡིན་དུས་ཙང་ནས་དཔེ་དེ་དག་ལ་བརྟེན་ནས་འོ་རྡུལ་གཅིག་སྟེང་ན་རྡུལ་སྙེད་ཀྱི་ཞིང་ཁམས་ཟེར་དེ་ད་ཡོང་ཆོག་ས་རེད་བ་བསམ། གང་ལ་གང་འཚམ་ཅིག་སླེབས་ཐུབ་ཀྱི་འདུག་བ། ད་ཀི་དུས་མཐའི་གི་སྐད་ཅིག་མ་གཅིག་དུས་ཚོད་ད་ལྟ་དུས་ཚོད་ཐོག་ནས་བཤད་ར། དུས་ཚོད་ཧ་ཅང་ཐུང་ཐུང་། དུས་མཐའི་སྐད་ཅིག་མ་གཅིག་གི་ནང་ལ་དུས་ཚོད་ཧ་ཅང་རིང་པོ་བསྐལ་པ་ཡོད་པ་གི་དུས་ཚོད་ལ་བྱེད་ཡ་གི་བྱ་བ་ཐམས་ཅད་ཡང་བྱེད་ཐུབ་ཀྱི་ཡོད། བྱེད་ཀྱི་ཡིན་ཟེར་ཡ་དེ་ད་ག་འདྲ་འདྲ་བོ་ཞིག་ན་བསམ། ད་ང་ཚོ་བློ་ཡི་སྤྱོད་ཡུལ་ལ་ཤོང་ཐུབ་མ་རེད། དཔེ་བཞག་དགོས་ན་ཡང་ང་རང་ཚོ་ཏིས་ད་དཀའ་ལས་འདུག་བ། ཡིན་ན་ཡང་ད་ང་རང་ཚོ་ལྟད་མོ་འདི་ཚོ་དཔེ་བཞག་ན་ཡང་འགྲིག་གི་འདུག་ལྟད་མོ་འདི་ཚོ་རང་ལ་ལྟད་མོ་ཆུ་ཚོད་1། སྐར་མ་15། སྐར་མ་20། སྐར་མ་30་ལ་སོགས་སྐར་མ་40་ནང་ལ་མི་གཅིག་སྐྱེས་ནས་བཟུང་སྟེ་མི་གཅིག་མ་ཤི་བར་གྱི་བྱ་བ་སྤྱོད་ལམ་ག་རེ་བྱས་ཡོད་ན་ཡང་ད་ཁོ་ལེགས་ཉེས་ག་རེ་བྱས་ཡོད་ན་ཚང་མ་དེ་ཡོངས་སུ་རྫོགས་པ་ཅིག་བསྟན་བཞག་གི་འདུག་བ། ཚང་མ་ང་རང་ཚོ་ལྟ་ཡ་ཡོད་རོགས་ཚང་མ་བསྟན་བཞག་དེ་ཚོ་ང་རང་ཚོ་གི་སྣང་བ་ལ་ག་རེ་ད་ཁོ་མི་ཚེ་གཅིག་གི་བྱ་བ་ཚང་མ་ཡང་ད་བྱས་ཡོད་པ་ཅིག་ཏག་ཏག་ཁོ་རང་ང་རང་ཚོ་ཤར་ཐུབ་ཀྱི་འདུག་བ། ཡིན་ན་ཡང་དུས་ཚོད་དེ་ག་རེ་ཆུ་ཚོད་1་ཡང་ན་སྐར་མ་40། འོ་དེ་འདྲ་ཅིག་གི་ནང་ལ་ཚང་མ་དུས་ཚོད་ཐུང་ཐུང་སྐར་མ་40་ལྟ་བུ་དེ་འདྲ་དུས་ཚོད་ཐུང་ཐུང་ཅིག་ནང་ལ་མི་ཚེ་གཅིག་གི་བྱ་བ་ཐམས་ཅད་ཡང་ང་རང་ཚོ་གི་བསྟན་ཡ་འདུག་བ། འོ་དེ་ནང་བཞིན་ད་དཔེ་དེ་འདྲ་བཞག་ན་ཡང་འགྲིག་གི་རེད། འོ་དེ་འདྲ་ཡོད་རེད་གསུངས། འོ་དེ་འདྲ་བྱས་ནས་ད་དེ་གི་དོན་དག་རྡོག་རྡོག་དེ་རེད། ད་དེ་ག་ནང་བཞིན་ཡང་དཔེ་གཞན་པ་ཅིག་བཞག་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གང་ཟག་ཕལ་པ་རྣམས་ཀྱིས་མི་ཚེ་གཅིག་ལ་ཚོང་བརྒྱབ་ནས་དཀའ་ལས་བརྒྱབ་ནས་བསགས་ཡ་གི་ཚོང་གི་ཁེ་བཟང་ལ་སོགས་པ་རྒྱུ་ནོར་ལོངས་སྤྱོད་དེ་ཨ་ནི་ཡང་ཚོང་པ་ཆེན་པོ་ཕྱུག་བདག་ཆེན་པོ་དེ་ཚོ་ཡིས་སྐར་མ་གཅིག་གི་ནང་ལ་བསགས་བཞག་རེད་བ། སྐར་མ་གཅིག་གི་ནང་ལ་འགྲུབ་བཞག་རེད། འོ་དེ་འདྲ་ཡང་ཡོད་རེད་གསུངས། འོ་དེ། གང་ཟག་ཕལ་པ་རྣམས་ཀྱིས་མི་ཚེ་གཅིག་དཀའ་ལས་བརྒྱབ་ནས་འགྲུབ་ཡས་ཀྱི་རྒྱུ་ནོར་ལོངས་སྤྱོད། དངུལ་པེ་ཤག་ལ་སོགས་པ་དེ་ཚོང་པ་ཆེན་པོ་དེ་གིས་སྐད་ཅིག་གཅིག་སེ་གོལ་གཏོགས་པའི་ཡུན་གཅིག་ལ་འགྲུབ་བཞག་རེད་བ། འོ་ཚོང་པ་གཅིག་གིས་སེ་གོལ་གཏོགས་པའི་ཡུན་ལ་འགྲུབ་ཡས་ཀྱི་ད་རྒྱུ་ནོར་ལོངས་སྤྱོད་དེ། གང་ཟག་ཕལ་པ་གཅིག་གིས་མི་ཚེ་མང་པོ་བསགས་ན་ཡང་བསགས་མ་ཐུབ་པ། འོ་དེ་འདྲས་ཡོད་རེད་བ། འོ་དེ་ནང་བཞིན་ད་སྐད་ཆ་བཤད་དགོས་རེད། ད་དེ་ནང་བཞིན་བྱས་ནས་འོ་དེ་འདྲས་ཡོང་ཡ་འདུག་བ། ད་དེ་འདྲས་དཔེ་དེ་འདྲས་འདྲ་བོ་ཞིག་ཐོག་ནས་ཁྱེད་རྣམ་པས་ཀྱི་གོ་བ་ལེན་པ་ཡིན་ན་དེ་འདྲས་ཡོད་རེད་གསུངས། དེ་ག་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ང་རང་ཚོ་གི་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཟེར་བ་དེ་ཡང་ཨ་ནི་སྐད་ཅིག་གཅིག་ལ་ཡང་བསྐལ་པ་བདུན་ཁྲི་གི་ཚོགས་བསགས་པ་ལྟ་བུ། དཔེར་ན་དེད་དཔོན་སྙིང་རྗེ་ཆེན་པོ་གིས་སྐད་ཅིག་གཅིག་ལ་བསྐལ་པ་བདུན་ཁྲི་གི་ཚོགས་བསགས་སོང་ར། དེ་ག་ནང་བཞིན་བྱས་ནས་བྲམ་ཟེ་གི་ཁྱེའུ་སྐར་མ་ཡིས་ཁོ་སྐད་ཅིག་གཅིག་ལ་ཁོ་སྙིང་རྗེ་སྐད་ཅིག་གཅིག་སྐྱེས་ཡོང་དུས་ཙ་ནས་དེའི་སྟོབས་ཀྱིས་ད་སྒྲུང་དེ་མང་པོ་ཞུ་མི་དགོས་ཅེས་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡོད་རེད་བ། འདི་ཚོ་བསྐལ་པ་40000་གི་ཚོགས་རྫོགས་སོང་རེད་གསུངས། དེ་ཡིན་པ་སོང་ཙང་ཁོང་གིས་སྐད་ཅིག་གཅིག་གི་རིང་ལ་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་བསྐལ་པ་བདུན། དེད་དཔོན་སྙིང་རྗེ་ཆེན་པོ་གིས་དུས་ཚོད་ཧ་ཅང་ཐུང་ཐུང་གཅིག་གི་ནང་ལ་བསྐལ་པ་བདུན་ཁྲི་གི་ཚོགས་ཚང་མ་རྫོགས་སོང་རེད་གསུངས། བྲམ་ཟེ་གི་ཁྱེའུ་སྐར་མ་གིས་དུས་ཚོད་ཧ་ཅང་ཐུང་ཐུང་གཅིག་གི་ནང་ལ་བསྐལ་པ་40000་གི་ཚོགས་རྫོགས་སོང་རེད་གསུངས། འོ་ད་དེ་འདྲས་གསུངས་ཡོད་རེད། འོ་དེ་འདྲས་ཡོད་རེད་གསུངས། ད་དེ་འདྲས་འདི་དང་འདི་ཚོ་གོ་བ་ལེན་ན་ད་འདི་ལ་གོ་བ་གང་ལ་གང་འཚམ་ཕོག་གི་རེད། ད་གཅིག་པ་གཅིག་རྐྱང་ད་མ་རེད། ད་ཡིན་ན་ཡང་ད་དེ་འདྲས་འདྲ་བོ་ཡོད་རེད་གསུངས། འོ་འདུག་བྱས་ནས་ད་དེ་འདྲས་བྱས་ནས་དོན་དག་སྙིང་པོ་དེ་འདྲས་རེད། ད་དེ་མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། ད་འདི་གི་དོན་དག་དེ་བྱས། ད་དེའི་རྗེས་སུ་གང་ཡང་བསྐལ་པ་དུས་གསུམ་ཚེ་འདས་དག། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་སྤྱད། ད་གོང་འདི་ཡག་པོ་ཅིག་ཁྱེད་རྣམ་པ་ཡིས་མཁྱེན་སོང་བ་ཡིན་ན། གང་ལ་གང་འཚམ་གོ་བ་ཕོག་སོང་བ་ཡིན་ན། ད་ཕྱི་མ་གཉིས་པོ་འདི་ལས་སླ་པོ་རེད། ད་གོང་འདི་ཅུང་ཟད་ཉི་མ་རྒྱས་སུ་བཏང་བཞག་པ་རེད། རྒྱས་སུ་བཏང་བཞག་པ། མ་ཅུང་ཟད་སྤྲོས་པ་བྱས་བཞག་པའི་དོན་དག་རེད། ཁ་སང་གོང་དུ་ཡང་དང་པོ་རྡུལ་གཅིག་གི་སྟེང་དུ་རྡུལ་སྙེད་ཀྱི་ཞིང་ཁམས་འདི་ལྟ་བའི་གི་ཆེད་དུ་སྨོན་ལམ་བརྒྱབ་ནས། འདིའི་རྗེས་སུ་ཕྱོགས་བཅུ་མ་ལུས་པ་ཐམས་ཅད་ཀྱི་རྡུལ་ཕྲ་རབ་རེ་རེ་གི་སྟེང་དུ་ཕྱོགས་ཐམས་ཅད་དུ་ཡང་སངས་རྒྱས་ཀྱི་ཞིང་ཁམས་ཀྱི་བཞུགས་ཡོད་པ་ཅིག་སྒོམ་ཟེར་ནས་ཁ་སང་གོང་དུ་ཞུས་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་དང་པོ་དེ་མ་འོངས་པའི་བསྐལ་པ་དེ་ལ་སྦྱར། ད་དེའི་རྗེས་སུ་གང་ཡང་བསྐལ་པ་དུས་གསུམ་ཚེ་འདས་དག་ཟེར་དུས་ནི་དུས་གསུམ་གྱི་བསྐལ་པ་ལ་སྦྱར་རེད། གང་ཡང་ཟེར་དུས་སྤྱི་སྒྲ་རེད་བ། དུས་གང་ཡང་ཟེར་བའི་དོན་དག་རེད། དུས་འདས་པའི་བསྐལ་པ་ཡིན་ན་ཡང་འདྲ། དུས་མ་འོངས་པའི་བསྐལ་པ་ཡིན་ན་ཡང་འདྲ། དུས་ད་ལྟ་བའི་བསྐལ་པ་ཡིན་ན་འདྲ། ག་རེ་ཡིན་ན་ཡང་འགྲིག་གི་རེད་ཟེར་བའི་དོན་དག་རེད་བ། འོ་དེ་ཡིན་དུས་ཙང་ནི་ད་དུས་གསུམ་གྱི་བསྐལ་པ་སྟེ། ད་གིན་གོང་དེ་མ་འོངས་པའི་བསྐལ་པ་བཞག་ར། ད་ད་ལྟ་དེ་དེ་ལས་ཀྱང་སྤྲོས་པ་ཆེ་རུ་བཏང་ནས་དེ་ལས་ཀྱང་ད་བསམ་གྱིས་མི་ཁྱབ་པ་ཆགས་སོང་རེད། དུས་གསུམ་གྱི་བསྐལ་པ་ཅིག་ཡོད་རེད། དུས་གསུམ་གྱི་བསྐལ་པའི་གི་ཚེ་ད་རིང་ཐུང་གི་ཚད་ཅིག་ཡོད་རེད། ད་དེ་མ་འོངས་པའི་བསྐལ་པ་དེའི་སྒང་ལ་འདས་པའི་བསྐལ་པ་ཡང་མནན། ད་ལྟ་བའི་བསྐལ་པ་ཡང་མནན་ཟ་བ་ཡིན་ན་དུས་གསུམ་གྱི་བསྐལ་པ་ཅིག་དེ་ལས་ཀྱང་དུས་ཚོད་ཧ་ཅང་རིང་པོ་ཆགས་སོང་རེད། དེ་ལྟ་བུའི་གི་དུས་གསུམ་གྱི་ཡུན་ཚད། དེའི་རིང་ལ་ཨ་ནི་འཇུག་དགོས་ཀྱི། མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་ཟེར་འདི་འཇུག་པར་ཡང་ཟེར་འདི་ད་དེ་ལ་བྱ་དགོས་རེད་བ། གང་ཡང་བསྐལ་པ་དུས་གསུམ་གྱི་ཚེ་ལ་ཡུན་ཚད་རིང་ཐུང་དེ་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་པ་ཡང་ཟེར། འོ་དེ་འཇུག་པར་བྱ་བ་དེ་དག་ཀྱང་ཟེར། འོ་འདུག་བྱས་ནས་གོ་ཡ་བྱེད་རེད་བ། འཇུག་པར་བྱ་བ་དེ་དག་ཀྱང་སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་སྤྱད། ད་ད་ལྟ་གོང་དེ། སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་སྤྱད། ད་འདི་གཅིག་པ་རེད། འདི་སྐད་ཅིག་ཟེར་ཡ་འདི་དང་འོག་གི་སྐད་ཅིག་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། འདི་ནི་སྐད་ཅིག་དེ་ཡང་ད་སྐད་ཅིག་ཆ་ཤས་ཟེར་དུས་ད་ཆ་ཤས་དུས་ཚོད་ཀྱི་ནང་ནས་དུས་ཚོད་ཧ་ཅང་གི་ཐུང་ཐུང་དུས་ཚོད་ཀྱི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། དུས་ཚོད་ཆུང་ཆུང་ཅིག་ལ་ད་དེ་ཆ་ཤས་ཟེར་ནས་གོ་ན་ཡང་འགྲིག་ད་སྐད་ཅིག་དེ་དུས་དེ་སྐད་ཅིག་མ་དེ་ཡང་ཆུང་ཆུང་ཆུང་དུ་བཏང་ནས་དེའི་ཡང་ཆ་ཤས་ཅིག་གི་ནང་ལ་ངས་དུས་གསུམ་གྱི་རིང་ལ་བསྐལ་པ་དུས་གསུམ་གྱི་རིང་ལ། སྤྱོད་དགོས་ཡ་གི་འཇུག་དགོས་ཡ་གི་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཚོ་ཆ་ཚང་ལ་ཡང་ངས་ཞུགས་ནས། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་ཆ་ཚང་ལ་ངས་སྤྱོད་ཀྱི་ཡིན། སྒྲུབ་ཀྱི་ཡིན། ཉམས་སུ་བླང་གི་ཡིན་ཟེར་བའི་དོན་དག་རེད། འོ་དེ་ཙང་དེ་ག་རེ་ཟེར་དགོས་རེད། གྲ་རྒྱས་དུ་འགྲོ་སོང་བ། སྤྲོས་པ་ཆེ་རུ་བཏང་ཤག་འདི་ད་འདི་སྤྲོས་པ་རྒྱས་བསྡུས་ཅིག་རེད་མ་གཏོགས་དོན་དག་གོང་གི་དོན་དག་གི་གོ་བ་དང་གཅིག་པ་གཅིག་རྐྱང་རེད། འོ་དེ་ཡིན་དུས་ཙང་ནས་ད་དེ་དེ་ལས་ཀྱང་འདི་བསམ་གྱིས་མི་ཁྱབ་པ་ཆགས་སོང་རེད། ད་མ་འོངས་པའི་བསྐལ་པ་ཐམས་ཅད་ཀྱི་རིང་ལ་འཇུག་དགོས་ཀྱི་བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་ཚོ་ཆ་ཚང་སོ་སོའི་སྐད་ཅིག་གཅིག་གི་རིང་ལ་ངས་བྱས་བཞག་གི་ཡིན་ཟེར་ཡ་དེ། དེ་ལས་ཀྱང་ད་དེ་ཙམ་དུ་མ་ཟད་དུས་གསུམ་གྱི་རིང་ལ། འདས་མ་འོངས་ད་ལྟ་གི་དུས་གསུམ་གྱི་བསྐལ་པ་རིང་ལ་བྱང་ཆུབ་སེམས་དཔའི་གི་ཉམས་ལེན་ལ་འཇུག་དགོས་ཡ་དེ་དག་ཐམས་ཅད་ཀྱང་ངས་སྐད་ཅིག་གཅིག་གི་རིང་ལ་ངས་སྒྲུབ་བཞག་གི་ཡིན། ངས་ཉམས་སུ་བླངས་བཞག་གི་ཡིན། ངས་དེ་དག་ཐམས་ཅད་ཡང་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར། འོ་ད་དེ་ཡིན་དུས་ཙང་དེ་ལས་ཀྱང་ཚད་མཐོ་རུ་འགྲོ་སོང་ཨ། དེ་ལས་ཀྱང་བྱང་ཆུབ་སེམས་དཔའ་རྣམས་ཀྱི་བརྩོན་འགྲུས་ཀྱི་སྟོབས་ཤུགས་དེ་ཆེ་རུ་འགྲོ་རེད། སེམས་ཀྱི་སྟོབས་དེ་ཆེ་རུ་འགྲོ་རེད། སེམས་ཤུགས་དེ་ཆེ་རུ་འགྲོ་ནས་སྤྲོ་བ་དེ་ཆེ་རུ་འགྲོ་གི་འདུག་བ། འོ་དེ་བསྟན་གྱི་ཡོད་རེད་གསུངས། ད་དེ་ཡིན་དུས་ཙང་དོན་དག་མ་གོ་བ་གང་ཡང་མི་འདུག་ཨ། འོ་འདུག་བྱས་ནས་ད་དེ་གི་དོན་དག་ལ་ག་རེ། བསྐལ་པའི་འཇུག་པ་ལ་སྐད་ཅིག་གིས་འཇུག་པའི་ཆེད་དུ་སྨོན་པ་བསྟན་གྱི་ཡོད། བསྐལ་པའི་འཇུག་པ་ཟེར་དུས་དེ་མ་འོངས་པའི་བསྐལ་པ་ཐམས་ཅད་དུ་ཨ་ནི་འཇུག་དགོས་ཡ་གི་བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་ལ་ངས་སྐད་ཅིག་གཅིག་གིས་འཇུག་འགྲོ་གི་ཡིན་ཟེར། འོ་དེ་འདྲ་ཞིག་བསྟན་གྱི་ཡོད། ད་ད་གི་གོང་དུ་ཞུས་པ་ནང་བཞིན་ང་ཚོ་ཕལ་སྐད་རྒྱབ་པ་ཡིན་ན་ཨ་ནི་ངས་ཁྱེད་རང་གི་ག་རེ་ཟེར་དགོས་རེད། ཉི་མ་མང་པོ་གི་ལས་ཀ་ལས་ཡ་དེ་ངས་ཉི་མ་གཅིག་ནང་ལ་བྱས་བཞག་གོ་ཟེར། འོ་དེ་དང་གཅིག་པ་རེད་ད། དེ་དཔེ་མ་སྲིད་སྟོབས་ཤུགས་ཆེན་པོ། སེམས་ཤུགས་ཆེན་པོ་ཞེ་པོ་ཅིག་བསྟན་དགོས་ར། དེ་སེམས་ཤུགས་ཞེ་དྲག་མེད་རྒྱུ་དེ་དེ་ནི་ཉ་ལ་ཉོ་ལེ་བྱས་ནས་སྒྱིད་ལུག་ལེ་ལོ་ངང་ལ་བརྟེན་ནས་དེ་ནི་ཉི་མ་མང་པོ་བཞུགས་དགོས་འགྲོ་གི་ར། ལས་ཀ་ཚང་མ་ལ་ཉི་མ་མང་པོ་བཞུགས། ལས་ཀ་དེ་སྒྲུབ་ཡས་ནས་སྒྲུབ་པ་གང་ཞིག་ལ་དེ་ཉི་མ་མང་པོ་བཞུགས་དགོས་ནས་ཟླ་བ་ཟླ་བ་འགོར་འགྲོ་གི་ར་བ། ད་མི་སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན་སྟོབས་ཤུགས་སེམས་བརྩོན་འགྲུས་ཀྱི་སྟོབས་དེ་ཆེན་པོ་ཡོད་པ་ཡིན་ན་དེ་ནི་ལམ་སང་ཁོ་རང་བྱེད་ཐུབ་པ་འོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་འདྲ་བྱས་ནས་ད་དེ་གི་ལྔ་པ་དེ་བསྐལ་པའི་འཇུག་པ་ལ་འཇུག་པ་ཆེད་དུ་སྨོན་པ་ཟེར་དེ་བསྟན་གྱི་ཡོད། ད་དོན་དག་གནད་འགག་རྡོག་རྡོག་དེ་ཚོ་མཁྱེན་པའི་ཐོག་ནས་ད་མཐར་དེ་སྨོན་ལམ་གྱི་ངོ་བོ་ཐོག་ནས་ཡིན་པ་ད་གཅིག་པ་རེད་བ། དེ་ལ་ཡང་གཅིག་པ་རེད། ད་སྐད་ཅིག་ཆ་ཤས་ཀྱིས་ནི་ཞུགས་པར་བྱེད་ཟེར་དུས། དུས་མཐའི་གི་སྐད་ཅིག་མ་གཅིག་གི་ཡུན་ལ་ངས་མར་ཞུགས་ནས་བྱང་ཆུབ་སེམས་དཔའི་གི་ཉམས་ལེན་འདི་ཚོ་ཚང་མ་ལ་ཡང་སྤྱད་ཐུབ་པ་ཤོག་སྒྲུབ་ཐུབ་པ་ཤོག་ཟེར་ནས་བྱེད་ཐུབ་པ་ཤོག་ཟེར་ནས་འཇུག་པར་བགྱི་བར་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དྲུག་པ་དེ་དེ་བཞིན་གཤེགས་པ་ལ་ལྟ་བ་དང་དེའི་ཐད་དུ་འགྲོ་བ་ལ་འཇུག་པའི་ཆེད་དུ་སྨོན་པ་དེ་བསྟན་གྱི་ཡོད། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་ལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས་འཇུག་ཟེར། འོ་འདུག་ཅིང་ད་ད་གི་གོང་གི་ས་བཅད་ལྔ་པ་དེ་གི་དབང་དུ་བཏང་ན་དེ་ཆ་ཚང་གི་ཤོ་ལོ་ཀ་གཅིག་དེ་གི་སྨོན་ལམ་གཅིག་རང་བསྟན་གྱི་རེད། ད་ཁོ་ཚིག་རྐང་དང་པོ་གཉིས་དེ་གི་མ་འོངས་པའི་བསྐལ་པ་གཅིག་པུ་ལ་སྦྱར། ཚིག་རྐང་ཕྱི་མ་གཉིས་ཀྱི་དུས་གསུམ་གྱི་བསྐལ་པ་སྦྱར་ནས་ད་རྒྱས་བསྡུས་ཀྱི་ཁྱད་པར་གྱིས་སྤྲོས་པ་ཆེ་ཆུང་ཁྱད་པར་རེད་མ་གཏོགས་དོན་དག་ལ་སྨོན་ལམ་གཅིག་མ་གཏོགས་ཡོད་མ་རེད་བ། ད་ཡིན་ན་ཡང་དེའི་ནང་ལ་སྨོན་ལམ་གཉིས་ཐམ་པ་ཡོད། དང་པོ། ཚིག་རྐང་དང་པོ་གཉིས་དེ་གི་སྨོན་ལམ་གཅིག་བསྟན་དགོས་རེད། ག་རེ་བསྟན་གྱི་རེད་ཟེར་ན་དེ་བཞིན་གཤེགས་པ་ལ་ལྟ་བའི་ཆེད་དུ་འཇུག་པའི། དེ་བཞིན་གཤེགས་པ་ལ་ལྟ་བ་ལ་འཇུག་པའི་ཆེད་དུ་སྨོན་པ་བསྟན་གྱི་ཡོད། ཚིག་རྐང་གཉིས་པ་གཉིས། ཕྱི་མ་གཉིས་དེ་གི་ག་རེ་བསྟན་གྱི་ཡོད་ཟེར་ན། དེ་བཞིན་གཤེགས་པ་དེའི་ཐད་དུ་འགྲོ་བ་ལ་འཇུག་པའི་ཆེད་དུ་སྨོན་པ་བསྟན་གྱི་ཡོད་ཟེར་ནས། འོ་ད་སྨོན་ལམ་མ་འདྲ་བ་གཉིས་ཆགས་འདུག་ད་འབྲེལ་བ་ཡོད་རེད་དེ་ཡིན་ན་ཡང་སྨོན་ལམ་སོ་སོ་གཉིས། ད་དང་པོ་དེ་ག་རེ་གསུང་གི་རེད་ཟེར་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་ཟེར། ད་དེ་ཁ་སང་གོང་དུ་ཞུས་ཚར་བ། དུས་གསུམ་དུ་གཤེགས་པ་མི་ཡི་སེང་གེ། ད་སངས་རྒྱས་བཅོམ་ལྡན་འདས་ལ་གོ་དགོས་ར། མི་ཡི་སེང་གེ་ཟེར་དུས། ཨ་ནི་དུས་འདས་པའི་དུས་སུ་གཤེགས་ཟིན་པའི་མི་ཡི་སེང་གེ། དུས་ད་ལྟ་བའི་དུས་སུ་གཤེགས་བཞིན་པའི་མི་ཡི་སེང་གེ། དུས་མ་འོངས་པའི་དུས་སུ་གཤེགས་པར་འགྱུར་བ། བྱོན་པར་འགྱུར་བའི་མི་ཡི་སེང་གེ་ཟེར། གང་ཡིན་ན་ཡང་ཟེར་བའི་དོན་དག་རེད། ད་ཁྱད་པར་ཡོད་མ་རེད། སུ་ཡིན་ན་ཡང་འགྲིག་གི་ཡོད་རེད། འོ་དེ་ཡིན་པ་སོང་ཙང་གང་འདྲ་རྒྱབ་བཞག་རེད་བ། དེ་དག་སྐད་ཅིག་གཅིག་ལ་བདག་གིས་ལྟ། ད་དེ་དག་དེ་དག་ཟེར་དུས་མི་ཡི་སེང་གེ་དེ་དག་ཟེར་བ་ར། དུས་གསུམ་གྱི་སངས་རྒྱས་དེ་དག་ཟེར། དེ་སྒྲ་འཇུག་ས་ཕ་གི་རེད་བ། ད་བདག་གིས་ལྟ་ཟེར། ད་སོ་སོ་རང་ཉིད་ཀྱིས་ལྟ་གི་ཡིན་ཟེར་བ་རེད། ལྟ་ཐུབ་པར་ཤོག་ལྟ་བར་གྱུར་ཅིག་ཟེར་བའི་དོན་དག་རེད། ད་དེ་ཁ་སང་གོང་དུ་ཡང་སངས་རྒྱས་ཀྱི་ཞིང་ཁམས་དང་སངས་རྒྱས་ལ་ལྟ་བ་ལ་འཇུག་པ་ཟེར་ནས་ཤོ་ལོ་ཀ་རྣམ་པ་གཉིས་ཡོད་རེད་བ། འདུས་བྱས་དེ་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་ཅིང་ལྟ་བར་བགྱི་ཟེར་ནས། འོ་ལྟ་ཐུབ་པར་ཤོག་མཇལ་ཐུབ་པར་ཤོག་ཟེར་དགོས་ར། མཐོང་བར་གྱུར་ཅིག་ཟེར་ནས། འོ་དེ་གི་སྨོན་ལམ་འདི་དང་ད་ལྟ་དེ་ཚིག་རྐང་གཉིས་པོ་སྨོན་ལམ་དེ་གཅིག་པ་གཅིག་རྐྱང་རེད། དོན་དག་དེ་ཁོག་དབུབ་སྟངས་དང་དོན་དག་གནད་འགག་དེ་གཅིག་པ་རེད། ཡིན་ན་ཡང་མ་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། ལྟ་ཚུལ་ལ་མ་འདྲ་བའི་ཁྱད་པར་ཡོད། ལྟ་ཚད་ཀྱི་ལྟ་ཚུལ་ཟེར་ན་ཡང་འདྲ། ལྟ་ཡུན་འདི་ལ། ལྟ་བའི་གི་ཡུན་ཚད་འདི་ལ། དུས་ཚོད་འདི་ལ་ཁྱད་པར་ཡོད། ད་ལྟ་འདི་ག་འདྲས་ལྟ་གི་ཡིན་ཟེར་ན། སྐད་ཅིག་གཅིག་ལ་ལྟ་གི་ཡིན་ཟེར་རེད། ད་འདི་རེད་ཡང་གནད་འགག་དེ། འོ་ད་གི་གོང་དུ་དེ་ལ་སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི་ཟེར། བྱང་ཆུབ་སེམས་དཔའི་གི་ཉམས་ལེན། འོ་བསྐལ་པ་དུས་གསུམ་དུ་འཇུག་དགོས་ཡ་གི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ཚོ་ཆ་ཚང་ཡང་ངས་སྐད་ཅིག་གཅིག་ལ་འཇུག་བཞག་གི་ཡིན་ཟེར་ནས། འོ་དེ་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ངས་བྱང་ཆུབ་སེམས་དཔའི་ཉམས་ལེན་ཆ་ཚང་ཡང་བྱེད་བཞག་གི་ཡིན་ཟེར་བའི་དོན་དག་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་ཡང་དེ་གཅིག་པ་རེད། འདི་སྐད་ཅིག་ཟེར་ཡ་དེ་དང་ད་གི་གོང་གི་སྐད་ཅིག་ཟེར་ཡ་དེ། འདི་སྐད་ཅིག་ཟེར་ཡ་དེ། འདི་སྐད་ཅིག་གསུམ་པོ་དེ་གཅིག་པ་གཅིག་རྐྱང་རེད། ད་བྱ་རྫོགས་སྐད་ཅིག་མ་དང་དུས་མཐའི་སྐད་ཅིག་མ་གཉིས་ཀྱི་ནང་ནས་དུས་མཐའི་སྐད་ཅིག་མ་ལ་གོ་དགོས་ཡོད། ད་དེ་སེ་གོལ་གཅིག་གཏོགས་ཡོང་དུས་སེ་གོལ་གཏོགས་པའི་གི་ཡུན་ཚད་དེ་ཆ་64ལ་བགོས་པའི་ཆ་གཅིག་འདི་ལ་ག་རེ་ལབ་དགོས་རེད། འདི་སྐད་ཅིག་གཅིག་ཟེར་དགོས་རེད། ད་ང་ཚོ་སེ་ཀན་གཅིག་དེ་ཆ་64ལ་བགོས་པའི་ཨ་ནི་ཆ་གཅིག་ལ་ ཨ་ནི་སྐད་ཅིག་དུས་མཐའི་སྐད་ཅིག་མ་གཅིག་ཟེར་བ་རེད། དེ་འདྲས་ཀྱི་དུས་མཐའི་སྐད་ཅིག་མ་དུས་ཚོད་ཧ་ཅང་གི་ཐུང་ཐུང་། དུས་ཀྱི་ཐུང་མཐའ། དུས་ཀྱི་ནང་ནས་ཐུང་བའི་མཐར་ཐུག་པ། དུས་ནང་ནས་ཐུང་ཤོས་དེ་འདྲས་དུས་མཐའི་སྐད་ཅིག་མ་གཅིག་གི་ཡུན་ལ་ངས་སངས་རྒྱས་དུས་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ཆ་ཚང་ཡང་ལྟ་གི་ཡིན། ལྟ་ཐུབ་པ་ཤོག་མཇལ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་གསུངས། ད་ཁ་སང་གོང་དུ་སངས་རྒྱས་བཅོམ་ལྡན་འདས་རྣམས་མཇལ་ཐུབ་པའི་ཆེད་དུ་ལྟ་ཐུབ་པའི་ཆེད་དུ་སྨོན་ལམ་བརྒྱབ་པ་དེ་ག་རེ་རེད་ཟེར་ན། ད་རྡུལ་གཙོ་བོ་དངོས་པོ་རགས་པ་ལ། གཟུགས་ལ་སྦྱར་ནས་བཤད་བྱ་ར། དེ་རིང་འདི་དུས་ཚོད་ལ་སྦྱར་ནས་བཤད། ཁ་སང་གཟུགས་ལ་སྦྱར་ནས་རྡུལ་ཕྲ་རབ་གཅིག་གི་སྟེང་དུ་རྡུལ་སྙེད་ཀྱི་སངས་རྒྱས་ཀྱི་ཞིང་ཁམས་དང་། དེའི་ནང་ལ་སངས་རྒྱས་གྲངས་མེད་པ་ཅིག་བཞུགས་པ་ཡོད་པ་ཅིག་མཇལ་ཐུབ་པ་ཤོག་ཟེར་ནས་དེ་འདྲའི་གི་བསམ་གྱིས་མི་ཁྱབ་པའི་གནས་ཚུལ་དེ་བཤད་དེ་ར། ད་ད་ལྟ་དེ་ག་རེ་ཟེར་ན་ཡང་དུས་ཚོད་ལ་སྦྱར་ནས་དུས་ཀྱི་ཐུང་མཐའ་ལ་སྦྱར་ནས་བཤད་པ་ཡིན། དུས་ཚོད་ལ་སྦྱར་ནས་བཤད་ཀྱི་ཡོད་ཟེར། འོ་ད་དེའི་ཁྱད་པར་དེ་འདི་རང་རེད། འདི་མ་གཏོགས་ཁ་སང་གོང་གི་དོན་དག་དང་གཅིག་པ་གཅིག་རྐྱང་རེད། དོན་དག་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ལྟ་བའི་ཆེད་དུ་དང་སངས་རྒྱས་བཅོམ་ལྡན་འདས་ཞལ་མཇལ་བའི་ཆེད་དུ། སྐད་ཅིག་གཅིག་ལ་ངས་དུས་གསུམ་གྱི་སངས་རྒྱས། འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཡང་སྐད་ཅིག་གཅིག་གི་ཡུན་ལ་ལྟ་ཐུབ་པ་ཤོག་དེ་ཡང་མངོན་སུམ་དུ་ལྟ་ཐུབ་པ། དེ་ཡང་ད་སྐད་ཅིག་གཅིག་ལ་ཡུན་དུ་ལྟ་ཡོང་དུས་དེ་ཅིག་ཅར་དུ་ལྟ་བ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཡང་ཅིག་ཅར་དུ་མཉམ་དུ་ལ་ལྟ་ཐུབ་པ་དེ་འདྲ་ཞིག་ཡོང་བ་ཤོག་ཟེར་རེད། ད་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཆགས་བསྡད་ཡོད་རེད་བ། འདི་སངས་རྒྱས་ཁ་ཤས་དེ་རིང་ལྟ། སང་ཉིན་ལྟ། གནངས་ཉིན་ལྟ་ཟེར་ན། སྐད་ཅིག་གཅིག་ལ་ལྟ་བ་མ་རེད་བ། དེ་རིམ་པ་བཞིན་དུ་ལྟ་དེ་རེད་བ། ཅིག་ཅར་དུ་ལྟ་བ་མ་རེད། ད་ལྟ་དེ་ག་རེ་རིམ་པ་བཞིན་དུ་མ་ཡིན་པ་ཅིག་སངས་རྒྱས་ཐམས་ཅད་ཡང་ཅིག་ཅར་དུ་ལྟ་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་རེད། ད་དེ་འདི་ཙ་ནས་དེ་གོ་མ་བདེ་བ་གང་ཡང་མི་འདུག་བ། གཅིག་པ་གཅིག་རྐྱང་རེད། ད་ཅི་གོང་དུ་ཞུས་པའི་སྐད་ཅིག་གཅིག་གིས་ཟེར་ཡ་དེ་དང་དེ་རིང་འདི་སྐད་ཅིག་གཅིག་གིས་དེ་གཉིས་གཅིག་པ་རེད། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས་འཇུག་གསུངས་རེད། ད། རྟག་ཏུ་ཟེར་དུས་དུས་དང་རྣམ་པ་རྟག་ཏུ་ཟེར་ར། དུས་རྒྱུན་དུ་ཟེར་བའི་དོན་དག་རེད། ད་དེ་དག་གིས་ནི་ཟེར་འདི་དེ་སྒྲ་འདི་ག་བ་འཇུག་པ་རེད་ཟེར་ན་ད་ཡང་དེ་རེད། འདི་དེ་དག་ཟེར་ད་འདི་དེ་དག་གཉིས་གཅིག་པ་རེད། འདི་མིའི་སེང་གེ་འདི་ལ་འཇུག་པ་རེད། དུས་གསུམ་དུ་གཤེགས་པའི་མིའི་སེང་གེ། དུས་གསུམ་གྱི་སངས་རྒྱས་དེ་དག་གིས་ནི་ཟེར་ནས་དེ་སྒྲ་དེ་དུས་གསུམ་གྱི་སངས་རྒྱས་ལ་འཇུག་པ་རེད། ཨ་ནི་སྤྱོད་ཡུལ་ལ་ཟེར་རེད། ད་འཇུག་ཟེར་ར་དེ་འཇུག་གི་ཡིན། ག་རེ་ལ་འཇུག་གི་ཡིན། སོ་སོ་རང་ཉིད་འཇུག་གི་ཡིན། ཨ་ནི་ག་རེ་ལ་འཇུག་གི་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་དེ་དག་གི་སྤྱོད་ཡུལ་ལ་འཇུག་གི་ཡིན་ཟེར་བའི་དོན་དག་རེད། སངས་རྒྱས་ཀྱི་སྤྱོད་ཡུལ་ལ་འཇུག་གི་ཡིན། ད་སྤྱོད་ཡུལ་ཟེར་དུས་སྤྱད་པར་བྱ་བའི་གི་ཡུལ་ཟེར། ད་དཔེར་ན་འདི་འཕགས་པ་རྣམས་ཀྱི་སྤྱོད་ཡུལ་རེད་མ་གཏོགས་སོ་སོ་སྐྱེ་བོ་རྣམས་ཀྱི་སྤྱོད་ཡུལ་མ་རེད་ད་ཟེར། འོ་དེ་འདྲའི་སྐད་ཆ་བཤད་ཡ་ཡོད་རེད་བ། འདི་དཔེར་ན། སྤྱོད་ཡུལ་ཟེར་དུས་ང་ཚོ་མིག་གི་སྤྱོད་ཡུལ་ག་རེ་ཟེར་ན་གཟུགས་ཆགས་དགོས་རེད་བ། རྣ་བའི་གི་སྤྱོད་ཡུལ་དེ་སྒྲ་ཆགས་དགོས་རེད་བ། ལྕེ་ཡི་སྤྱོད་ཡུལ་དེ་ཨ་ནི་རོ་ཆགས་དགོས་རེད་བ། སྣ་ཡི་སྤྱོད་ཡུལ་དེ་དྲི་ཆགས། ལུས་ཀྱི་སྤྱོད་ཡུལ་དེ་རེག་བྱ་ཆགས་དགོས་རེད་བ། ཡིད་ཀྱི་སྤྱོད་ཡུལ་དེ་ཆོས་ཆགས་དགོས་རེད། འོ་དེ་འདྲའི་སྤྱོད་ཡུལ་ཟེར་གྱི་འདུག་ད་ང་རང་ཚོ་གཟུགས་དེ་མིག་གི་སྤྱོད་ཡུལ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་མིག་དེ་གིས་གཟུགས་ལ་སྤྱོད་ཐུབ་ཀྱི་ཡོད་རེད། མིག་དེས་གཟུགས་ཡུལ་དུ་བྱེད་ཐུབ་ཀྱི་རེད། མིག་དེས་གཟུགས་རྟོགས་ཐུབ་ཀྱི་ཡོད་རེད། མཐོང་ཐུབ་ཀྱི་ཡོད་རེད་བ། ད་སྒྲ་དེ་མིག་གི་སྤྱོད་ཡུལ་མ་རེད། གང་ཡིན་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སྒྲ་དེ་མིག་གིས་ཨ་ནི་སྤྱོད་ཐུབ་ཀྱི་ཡོད་མ་རེད། མིག་གིས་ཡུལ་དུ་བྱེད་ཐུབ་ཀྱི་ཡོད་མ་རེད། མདོར་ན་མིག་གིས་སྒྲ་ཐོས་ཐུབ་ཀྱི་མ་རེད་བ། སྒྲ་ཉན་ཐུབ་ཀྱི་མ་རེད་བ། འོ་དེ་ཡིན་ཙང་ནི་མིག་གི་སྤྱོད་ཡུལ་ཡིན་དང་མ་ཡིན། དེ་ནང་བཞིན་ཨ་མཆོག་གི་རྣ་བའི་གི་སྤྱོད་ཡུལ་ཡིན་དང་མ་ཡིན་ཟེར། སྤྱོད་ཡུལ་ཟེར། འོ་དེ་གི་སྐད་ཆ་ཅིག་ཡོད་བ། འོ་དེ་དང་གཅིག་པ་རེད། ད་དེ་དོན་དག་དེ་ག་རང་རེད། ད་སྤྱོད་ཡུལ་ཟེར་དེ་ལྕི་ཡང་ནས་ཡང་སྤྱོད་ཡུལ་ཟེར་གི་དོན་དག་དེ་མཁྱེན་དགོས་རེད་བ། ང་རང་ཚོ་བློ་ཡི་སྤྱོད་ཡུལ་ལས་འདས་པ་ཟེར་གི་འདུག་བ། བློ་ཡུལ་ལས་འདས་པ། བསམ་གྱིས་མི་ཁྱབ་པ། བསམ་ཡུལ་ལས་འདས་སོང་ཟེར་གི་འདུག་བ། ཁྱེད་རང་སྐད་ཆ་དེ་ང་བསམ་ཡུལ་ལས་འདས་སོང་། བློ་ཡུལ་ལས་འདས་སོང་ཟེར་དེ་ག་རེ་ལབ་པ་རེད། བློ་ཡི་སྤྱོད་ཡུལ་ལས་འདས་སོང་། བསམ་པའི་གི་སྤྱོད་ཡུལ་ལས་འདས་སོང་ཟེར་རེད། ང་ཡི་སེམས་པ་དེ་གི་ང་ཡི་སེམས་དེ་གི་ང་ཡི་བློ་དེ་གི་དེ་ལ་སྤྱོད་ཐུབ་ཀྱི་མི་འདུག་ཟེར། ངས་དེ་ཁྱེད་རང་གིས་བཤད་བཞག་རྒྱུ་དོན་དག་དེ་ངས་བློ་ལ་ཆུད་ཀྱི་མི་འདུག་ཟེར་བའི་རྟོགས་ཤེས་ཐུབ་ཀྱི་མི་འདུག་ཟེར་བའི་དོན་དག་རེད། ཧ་གོ་ཐུབ་ཀྱི་མི་འདུག་དེ་ད་ངའི་བློ་ཡི་སྤྱོད་ཡུལ་ལས་འདས་པ་རེད་ཤག་ཟེར་ནས། ངའི་བློ་ཡི་སྤྱོད་ཐུབ་ཀྱི་མི་འདུག་ཟེར་དུས་སྤྱོད་པའི་ཡུལ་ལས་འདས་སོང་ཟེར་བའི་དོན་དག་ཅིག་ཡོད་བ། འོ་དེ་གི་སྤྱོད་ཡུལ་དེ་རེད། དེ་འདི་ཙ་ནི་ད་སྤྱོད་ཡུལ་ད་ག་བ་ག་ས་བཞག་ཆོག་ར། འོ་དེ། ད་ལྟ་དེ་སྤྱོད་ཡུལ་དེ་ག་རེ་སུའི་སྤྱོད་ཡུལ་ལ་འཇུག་གི་ཡིན་ཟེར་ན། ད་ང་རང་ཚོ་སོ་སོ་སྐྱེ་བོའི་སྤྱོད་ཡུལ་ཡོད་ཆོག་རེད། ད་མང་པོ་སྤྱོད་ཡུལ་ད་མང་སོ་སོ་སྐྱེ་བོའི་སྤྱོད་ཡུལ་ལ་ང་ཚོ་འཇུག་དགོས་ཡ་ཡོད་མ་རེད། ང་རང་ཚོ་འཇུག་བསྡད་ཡོད་རེད་བ། འཇུག་ནས་ཕན་ཐོགས་ཡོད་མ་རེད། ད་ང་ཚོ་ག་རེ་གི་སྤྱོད་ཡུལ་ལ་འཇུག་དགོས་ཟེར་ན་སངས་རྒྱས་ཀྱི་སྤྱོད་ཡུལ་ལ་འཇུག་དགོས་རེད། དུས་གསུམ་གཤེགས་པ་མི་ཡི་སེང་གེ་དེ་དག་གི་སྤྱོད་ཡུལ་དེ་ལ་འཇུག་དགོས་རེད་གསུངས། འོ་ན་དུས་གསུམ་གཤེགས་པ་མི་ཡི་སེང་གེ་དེ་དག་གི་སྤྱོད་ཡུལ་དེ་ག་རེ་རེད་ཟེར་ན། ད་དེ་ལ་ང་རང་ཚོ་དམ་པ་གོང་མ་རྣམས་ཀྱིས་གསུངས་ཡོང་དུས། རྟོག་བཅས་ཀྱི་ཡུལ་དང་རྟོག་བཅས་ཀྱི་ཡེ་ཤེས་ཟེར་ནས་ད་རྣམ་པ་གཉིས། འོ་དེ་འདྲ་ཅིག་གསུངས་ཡོད་རེད། ད་གཙོ་བོ་དེ་རྟོག་བཅས་ཀྱི་ཡུལ་དང་རྟོག་བཅས་ཀྱི་ཡེ་ཤེས་ཟེར་ནས། དེ་ག་ནང་བཞིན་དེ་དག་གི་རྣམ་པར་ཐར་པ་དང་རྫུ་འཕྲུལ་གྱི་རྣམ་པར་འཕྲུལ་པ་བསམ་གྱིས་མི་ཁྱབ་པ་ལ་སོགས་རྣམ་པ་གཉིས་དམ་པ་འོ་དེ་འདྲ་ཅིག་གསུངས་བཞག་ཡོད་རེད། ད་ཡིན་ན་ཡང་གཙོ་བོ་དེ་ད། རྟོག་བཅས་ཀྱི་ཡུལ་དང་རྟོག་བཅས་ཀྱི་ཡེ་ཤེས་གཉིས་དེ་སྦྱར་བཞག་ན་ཡང་འགྲིག་གི་འདུག་ད་མང་པོ་ཞུས་པ་ཡིན་ན་ཡང་མགོ་རྙོག་འགྲོ་གི་རེད་བ། རྟོག་བཅས་ཀྱི་ཡུལ་དེ་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རྟོག་བཅས་ཀྱི་ཡུལ་དེ་ག་རེ་ཟེར་ན་ཆོས་ཀྱི་གནས་ལུགས་མཐར་ཐུག་པ་དེ་རེད་བ། ཆོས་ཀྱི་གནས་ལུགས་མཐར་ཐུག་པ་དེ་སུའི་སྤྱོད་ཡུལ་རེད་ཟེར་ན་དུས་གསུམ་གྱི་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཁོ་ན་གི་སྤྱོད་ཡུལ་རེད། དེ་ས་10པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟིགས་པ་ནང་བཞིན་མཁྱེན་པ་ནང་བཞིན་གྱི་ཆོས་ཀྱི་གནས་ལུགས་མཐར་ཐུག་པ་དེ་མཁྱེན་གྱི་ཡོད་རེད་ཟེར་ན་མཁྱེན་གྱི་ཡོད་མ་རེད་ཟེར་དགོས་རེད། དེ་ཡིན་པ་སོང་ཙང་ངོ་བོ་ཉིད་སྐུ་དེ་ཁོང་ཚོ་གིས་ཡང་ཐོབ་ཡོད་མ་རེད། དེ་ཡིན་དུས་དེ་ལྟ་བུའི་གི་རྟོགས་བྱ་གི་གནས་ལུགས་མཐར་ཐུག་པ་ཆོས་ཀྱི་གནས་ལུགས་མཐར་ཐུག་པ་དེ་ཨ་ནི་སངས་རྒྱས་ཀྱི་སྤྱོད་ཡུལ་ཆགས་བསྡད་རེད། དེ་ལྟ་བུའི་གི་སངས་རྒྱས་བཅོམ་ལྡན་འདས་དེ་དག་གི་སྤྱོད་ཡུལ་དུ་གྱུར་པའི་རྟོགས་བྱའི་གནས་ལུགས་མཐར་ཐུག་པ་དེ་ལ་བདག་རང་ཉིད་ཀྱིས་ཀྱང་འཇུག་ཐུབ་པར་ཤོག་ཟེར་བའི་དོན་དག་རེད། འཇུག་ཐུབ་པར་ཤོག་ཟེར་དུས་བདག་རང་ཉིད་ཀྱིས་ཀྱང་སྤྱོད་ཡུལ་དུ་འགྱུར་བར་ཤོག་ཟེར། ད་ད་ལྟ་ང་རང་ཚོ་གི་རྟོགས་བྱ་གི་གནས་ལུགས་མཐར་ཐུག་པ་དེ་སྤྱོད་ཡུལ་དུ་འགྱུར་གྱི་མི་འདུག་ང་ཚོ་རྟོགས་ཐུབ་ཀྱི་མི་འདུག་དེ་རྟོགས་ཐུབ་པར་ཤོག་ཟེར། དེ་ནི་རྟོགས་བྱེད་ཀྱི་ཡེ་ཤེས་ཀྱི་དབང་དུ་བཏང་བཞག་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རེད། རྣམ་མཁྱེན་གྱི་ཡེ་ཤེས་དེ། ད་རྣམ་པ་ཐམས་ཅད་ཀྱི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་རྣམ་པ་གཉིས་པོ་དེ་རེད། དེ་ལྟ་བུ་དེ་སུའི་སྤྱོད་ཡུལ་རེད་ཟེར་ན་ཡང་དུས་གསུམ་དུ་གཤེགས་པའི་གི་མི་ཡི་སེང་གེ་སངས་རྒྱས་བཅོམ་ལྡན་འདས་དེ་དག་ཁོ་ན་གི་སྤྱོད་ཡུལ་རེད། དེ་ལྟ་བུའི་གི་སངས་རྒྱས་བཅོམ་ལྡན་འདས་དེ་དག་ཁོ་ན་གི་སྤྱོད་ཡུལ་དུ་གྱུར་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ལ་བདག་རང་ཉིད་ཀྱིས་ཀྱང་འཇུག་ཐུབ་པར་ཤོག་བདག་རང་ཉིད་ཀྱི་རྒྱུད་ལ་ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྐྱེ་ཐུབ་པར་ཤོག་ཟེར་བའི་དོན་དག་རེད་བ། ད་ཡང་བརྗོད་སྟངས་གཞན་པ་ཅིག་གིས་བརྗོད་པ་ཡིན་ན། ཨ་ནི་ཤེས་བྱ་གི་ཆོས་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་བྱས་ནས་བཀྲ་ལམ་མེ་གཟིགས་ཀྱི་རེད། མངོན་སུམ་དུ་མཁྱེན་གྱི་རེད་གསུངས། དེ་ལྟ་བུའི་ཤེས་བྱ་གི་ཆོས་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་མངོན་སུམ་དུ་མཁྱེན་པ་དེ་སུའི་སྤྱོད་ཡུལ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་ནའི་གི་སྤྱོད་ཡུལ་རེད། དེ་ལྟ་བུའི་གི་སྤྱོད་ཡུལ་དེ་ལ་བདག་རང་ཉིད་ཀྱིས་འཇུག་ཐུབ་པར་ཤོག་ཟེར་བའི་དོན་དག་རེད། དེ་ག་ནང་བཞིན་བྱས་ནས་སྨྲ་བྱེད་དང་སྒྲ་གཅིག་ལ་ཡང་རྒྱུ་ཡི་དབྱེ་བ་ཐ་དད་པ། དེ་མཁྱེན་པ་ནི་ཀུན་མཁྱེན་ཏེ། ཀུན་མཁྱེན་ཡེ་ཤེས་མིན་པས་མིན་གསུངས་ཡོང་དུས་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་སུའི་སྤྱོད་ཡུལ་རེད་ཟེར་ན། ཨ་ནི་དུས་གསུམ་དུ་གཤེགས་པའི་མི་ཡི་སེང་གེ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཁོ་ནའི་གི་སྤྱོད་ཡུལ་རེད་གསུངས་རེད། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་མཁྱེན་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཁོ་ན་གཅིག་པོ་མ་གཏོགས་ཡོད་མ་རེད་བ། སངས་རྒྱས་ཀྱིས་མ་གཏོགས་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཡིན་ན་ཡང་མཁྱེན་ཐུབ་ཀྱི་མ་རེད་གསུངས། སྤྱིར་བཏང་ལས་རྒྱུ་འབྲས་མཁྱེན་གྱི་རེད་དེ། ལས་རྒྱུ་འབྲས་དཔེ་མ་སྲིད་ཞིབ་ཅིང་ཕྲ་བ་ནས་ཕྲ་བ་འདི་ད་ཐམས་ཅད་མཁྱེན་པ་ཁོ་ན་སངས་རྒྱས་བཅོམ་ལྡན་འདས་ཁོ་ན་མཁྱེན་གྱི་རེད་བ། དེ་ཡིན་ཙང་ནི་དེ་ག་རེ་ཆགས་སོང་། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་དེ་དག་གི་སྤྱོད་ཡུལ། སངས་རྒྱས་བཅོམ་ལྡན་འདས་དེ་དག་གི་ནི་སྤྱོད་ཡུལ་ཡིན། དེ་ལྟ་བུའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་དག་གི་སྤྱོད་ཡུལ་དུ་གྱུར་པའི་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་ལ་བདག་རང་ཉིད་ཀྱིས་འཇུག་ཐུབ་པར་ཤོག་ཟེར། དོན་དག་ལ་བདག་རང་ཉིད་ཀྱིས་ཀྱང་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟིགས་པ་ནང་བཞིན་མཁྱེན་པ་ནང་བཞིན་ཨ་ནི་ངས་ཤེས་ཐུབ་པ་རྟོགས་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་མདོར་བསྡུས་ན་ག་རེ། དེ་དག་གི་རྣམ་པར་ཐར་པ་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྟོབས་བཅུ། མི་འཇིགས་པ་བཞི། མ་འདྲེས་པ་18ལ་སོགས་པ། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ལ་སོགས་པ། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་མངའ་བའི་ཡོན་ཏན་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་ཡང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གཅིག་པུ་གི་སྤྱོད་ཡུལ་རེད་བ། དེ་ནང་བཞིན་གྱི་མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དབང་པོ་དྲུག་དེ་གི་ཞེ་ས་མ་ཞུས་ན། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་དེ་གིས་ག་རེ་ལ་སྤྱོད་ཀྱི་ཡོད་པ་ཡིན་ན་ཡང་ངས་ཡང་དེ་ལ་སྤྱོད་ཐུབ་པ་ཤོག་ངས་ཡང་དེ་ལ་འཇུག་ཐུབ་པ་ཤོག་ཟེར། དོན་དག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བྱས་པ་ཡིན་ན། ག་རེ་མཛད་པ་ཡིན་ན་ཡང་། ག་རེ་གནང་བ་ཡིན་ན་ཡང་ངས་ཡང་དེ་ནང་བཞིན་ཅིག་བྱེད་ཐུབ་པ་དང་། ངས་ཡང་དེ་ནང་བཞིན་ཅིག་འཇུག་ཐུབ་པ། སྤྱོད་ཐུབ་པ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། ད་དེ་ཡག་ཤོས་རེད་བ། སངས་རྒྱས་ཀྱི་སྤྱོད་ཡུལ་ལ་འཇུག་དགོས་རེད་བ། ད་ང་རང་ཚོ་ཐ་མ་ཐ་མ་ད་ང་རང་ཚོ་ད་ལྟ་དེ་འཇུག་ཐུབ་ན་འདྲ་མ་ཐུབ་ན་འདྲ། དེ་ནས་སྨོན་ལམ་བརྒྱབ་བཞག་པ་ཡིན་ན་ནམ་ཞིག་ན་སངས་རྒྱས་འགྲོ་དུས་ཨ་ནི་སངས་རྒྱས་ཀྱི་སྤྱོད་ཡུལ་ལ་འཇུག་འགྲོ་གི་རེད་བ། དེ་ཡང་ང་རང་ཚོ་སངས་མ་རྒྱས་ཀྱི་བར་དུ་ཨ་ནི་དེ་དག་གི་ནི་སྤྱོད་ཡུལ། དུས་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་དེ་དག་གི་སྤྱོད་ཡུལ་དེ་ལ་ང་ཚོ་སངས་མ་རྒྱས་བར་དུ་འཇུག་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་སྨོན་ལམ་རྒྱག་དགོས་རེད་གསུངས། སྨོན་ལམ་བརྒྱབ་བཞག་ན་སྨོན་ལམ་རྣམ་པར་དག་པས་མཚམས་སྦྱར་ཟེར་བ་ནང་བཞིན་ནི་གང་མགྱོགས་ནས་མྱུར་དུ་སངས་རྒྱས་ནས། སངས་རྒྱས་ཚར་བའི་རྗེས་སུ་ནི་སངས་རྒྱས་ཀྱི་སྤྱོད་ཡུལ་དེ་དག་ལ་ང་ཚོ་འཇུག་ཐུབ་ཀྱི་རེད་གསུངས། འོ་འདུག་བྱས་ནས། ད་དེ་དོན་དག་དེ་འདི་ཆགས་སོང་། ཨ་ནི་དེ་ཡང་སངས་རྒྱས་ཀྱི་སྤྱོད་ཡུལ་དེ་ལ་ཡང་རྟག་ཏུ་དུས་དང་རྣམ་པ་རྟག་ཏུ་ངས་འཇུག་ཐུབ་པ་ཤོག་སྐབས་འགའ་རེ་འཇུག་ལ་སྐབས་འགའ་རེ་མི་འཇུག་པ་མ་ཡིན་པ་དུས་དང་རྣམ་པ་རྟག་ཏུ་འཇུག་ཐུབ་པ་ཤོག་ཟེར། ད་དེའི་རྗེས་སུ་སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས་འཇུག་ད་སངས་རྒྱས་བཅོམ་ལྡན་འདས་དེ་དག་གི་སྤྱོད་ཡུལ་ལ་འཇུག་པ་དེ་ཡང་ཨ་ནི་ག་རེ་རེད་ཟེར་ན། དེ་ག་རྒྱུ་མེད་རྐྱེན་མེད་ལ་འཇུག་ཐུབ་ཀྱི་མ་རེད་བ། འོ་ན་ག་རེ་གི་སྟོབས་ཀྱིས་འཇུག་གི་ཡིན་ཟེར་ན། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས་འཇུག་འཇུག་བྱེད་དེ། དཔེར་ན་ང་རང་ཚོ་ཡི་གེ་འདྲ་བོ་ཞིག་བྲིས་དགོས་ན་ཡང་ཡི་གེ་བྲིས་བྱེད་ཀྱི་སྨྱུ་གུ་དགོས་ཀྱི་རེད་བ། ཤིང་གཅོད་དགོས་ན་ཡང་ཤིང་གཅོད་བྱེད་ཀྱི་སྟ་རེ་དགོས་ཀྱི་རེད་བ། དེ་ག་ཤིང་གཅོད་ཀྱི་ཡིན་ཟེར་བ་ཙམ་གྱིས་ཤིང་གཅོད་ཐུབ་པ་ཤོག་ཟེར་བ་ཙམ་གྱིས་ཤིང་གཅོད་འགྲོ་གི་མ་རེད་བ། འོ་དེ་ནང་བཞིན་ད་སངས་རྒྱས་བཅོམ་ལྡན་འདས་དེ་དག་གི་སྤྱོད་ཡུལ་ལ་འཇུག་བྱེད་དེ་ག་རེ་ཟེར་ན་སྒྱུ་མར་གྱུར་པའི་རྣམ་ཐར་དེ་ཡིན་གསུངས་རེད། སྒྱུ་མར་གྱུར་པའི་རྣམ་ཐར། ད་དེ་སྒྱུ་མར་གྱུར་པའི་རྣམ་ཐར་དེ་ག་རེ། དེ་ལ་ད་སྟོབས་ཟེར་ནས་སྦྱར་བཞག་རེད་བ། ད་ཁོ་སྟོབས་ཤུགས་ཆེན་པོ་ཡིན་པ་སོང་ཙང་སྟོབས་ཟེར་ནས་སྦྱར་རེད། དོན་དག་ལ་སྒྱུ་མར་གྱུར་པའི་རྣམ་ཐར། ད་དེ་རྣམ་ཐར་ཟེར་དེ་ག་རེ་ལ་གོ་དགོས་རེད་ཟེར་ན་ཁ་སང་གོང་དུ་ཡང་ཞུས་ཡོད་རེད་བ། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་ཟེར། རྣམ་ཐར་ཟེར་དེ་ཡོད། ང་རང་ཚོ་ལོ་རྒྱུས་དང་རྣམ་ཐར་ཟེར། བླ་མ་དམ་པ་རྣམས་ཀྱི་རྣམ་ཐར་ཟེར་དེ་ལ་གོ་ཡ་མ་རེད། དེས་ན་བླ་མ་དམ་པ་ཁོ་རང་གི་སྐུ་ཚེ་གཅིག་གི་ལོ་རྒྱུས་ཅིག་ལ་རྣམ་ཐར་ཟེར། འདི་ལ་གོ་ཡ་མ་ཡིན་པ་ཅིག་ད་ལྟ་ག་རེ་ལ་གོ་དགོས་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྒྱུད་ལ་མངའ་བའི་ཨ་ནི་ཡོན་ཏན། ཐུགས་རྒྱུད་ལ་མངའ་བའི་ཡོན་ཏན་ཅིག་ལ་ག་རེ་ལབ་དགོས་ཟེར་ན་རྣམ་ཐར་ཟེར་བ་རེད། དེ་ལྟ་བུའི་གི་ཐུགས་རྒྱུད་ལ་མངའ་བའི་ཡོན་ཏན་དེ་ཡོད་སོང་བ་ཡིན་ན། ཡོན་ཏན་གང་ཞིག་གིས་ཉོན་མོངས་པ་ལས་རྣམ་པར་ཐར་བར་བྱེད་པ། ཉོན་མོངས་པ་ལས་རྣམ་པར་གྲོལ་བར་བྱེད་པ་ཅིག་ཡོད་འདུག་ན་དེ་ལ་རྣམ་ཐར་ཟེར་བ་རེད། གལ་སོང་ཨ། འོ་འདུག་བྱས་ནས་ད་ད་ལྟ་སྐབས་སུ་བབས་པའི་གི་རྣམ་ཐར་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྒྱུད་ལ་རྣམ་ཐར་མང་པོ་ཡོད་རེད། ད་ཁ་སང་གོང་དུ་ཡང་མང་པོ་ཞུས་ཡོད་རེད་བ། ཁ་སང་གོང་དུ་རྣམ་པར་ཐར་པ་ཟེར་དུས་སྙིང་རྗེ་ཆེན་པོ་ལ་ངོས་འཛིན་བྱས་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྒྱུད་ལ་མངའ་བ་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྒྱུད་ལ་མངའ་བའི་སྙིང་རྗེ་ཆེན་པོ་དེ་རྣམ་ཐར་ཡིན་ཟེར། གང་ཡིན་ཟེར་ན་རང་གཅེས་འཛིན་ལས་རྣམ་པར་ཐར་བ་བྱེད་ཀྱི་རེད་ཟེར། ཁ་སང་གོང་དུ་ཞུས་ཚར་རེད་བ། ད་ད་ལྟ་སྐབས་སུ་བབས་པའི་གི་རྣམ་ཐར་དེ་ག་རེ་སོང་། སྒྱུ་མར་གྱུར་པའི་རྣམ་ཐར་ཟེར། སྒྱུ་མར་གྱུར་པའི་རྣམ་ཐར་ཟེར། རྣམ་ཐར་ལ་མང་པོ་ཡོད་པའི་ནང་ནས་སྒྱུ་མར་གྱུར་པའི་རྣམ་ཐར་དེའི་སྟོབས་ཀྱིས་ངས་སངས་རྒྱས་ཀྱི་སྤྱོད་ཡུལ་ལ་འཇུག་གི་ཡིན། འཇུག་ཐུབ་པར་ཤོག་ཟེར་བའི་དོན་དག་རེད། འོ་ན་སྒྱུ་མར་གྱུར་པའི་རྣམ་ཐར་ཟེར་དེ་ག་འདྲ་ཅིག་ལ་གོ་དགོས་ཟེར་ན། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུར་རྟོགས་པའི་ཤེས་རབ་ཅིག་ལ་སྒྱུ་མར་གྱུར་པའི་རྣམ་ཐར་ཟེར། དེ་ག་ནང་བཞིན་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུར་རྟོགས་པའི་ཏིང་ངེ་འཛིན་ཅིག་ལ་སྒྱུ་མར་གྱུར་པའི་རྣམ་ཐར་ཟེར། དེ་ཡིན་དུས་ཙང་ནི་ད་དོན་དག་ལ་དེ་ལ་ཤེས་རབ་དང་ཏིང་ངེ་འཛིན་རྣམ་པ་གཉིས་སྦྱར་རོ། ད་ང་རང་ཚོ་གི་ནམ་རྒྱུན་ནས་བྱམས་པའི་སྨོན་ལམ་གྱི་དབང་དུ་བཏང་ན། སྒྱུ་མ་ལྟ་བུའི་ཏིང་འཛིན་དང་དཔའ་བར་འགྲོ་བའི་ཏིང་འཛིན་དང་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་བསམ་གཏན་ཕ་རོལ་ཕྱིན་རྫོགས་ཤོག་ཟེར་ནས་སྒྱུ་མ་ལྟ་བུའི་ཏིང་འཛིན་དང་ཟེར། ཏིང་ངེ་འཛིན་རྣམ་པ་གསུམ་གྱི་ནང་ནས་སྒྱུ་མ་ལྟ་བུའི་ཏིང་འཛིན་ཟེར་ཀྱང་འོ་དེ་ལ་གོ་ན་འགྲིག་གི་རེད། འོ་དེ་རང་རེད། དེ་ཡིན་དུས་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ཟེར། སྒྱུ་མ་ལྟ་བུའི་གི་ཤེས་རབ་ཟེར། དོན་དག་ལ་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་དང་སྒྱུ་མ་ལྟ་བུའི་ཤེས་རབ་ཟེར་བའི་དོན་དག་ག་རེ་རེད་ཟེར་ན། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ནང་བཞིན་བྱས་ནས་རྟོགས་པ། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ནང་བཞིན་རྟོགས་པའི་གི། སྒྱུ་མ་དང་རྨི་ལམ་ལྟ་བུར་རྟོགས་པའི་གི་ཤེས་རབ་དེ་ལ་ག་ལབ་དགོས་རེད། སྒྱུ་མ་ལྟ་བུའི་ཤེས་རབ་ཟེར་བ་རེད། ཁྱེད་ཚོ། ད་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུར་རྟོགས་པའི་གི་ཤེས་རབ་དེའི་དེའི་སྒང་ལ། རྟོགས་པ་དེ་རྒྱུན་བསྐྱངས་ནས་དེ་ལ་སེམས་པ་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ཟེར་བ་རེད། འོ་འདུག་བྱས་ནས། ད་འདི་རེད་བ། ད་གནད་འགག་གཙོ་བོ་དེ་འདི་རེད། ད་ང་རང་ཚོ་ད་འོ་ན་སྒྱུ་མ་ལྟ་བུ་འདི་སྒྱུ་མ་ཟེར་ཡ་དེ་ག་རེ་ཟེར་ན་སྒྱུ་མ་མཁན་གྱིས་སྤྲུལ་བཞག་པའི་གི་སྒྱུ་མའི་གི་རྟ་གླང་ལ་སོགས་པ། སྒྱུ་མའི་གི་ཁང་པ་ལ་སོགས་པ། སྒྱུ་མའི་གི་ད་འདྲ་མི་འདྲ་སྤྲུལ་འདི་ལ་སྒྱུ་མ་ཟེར་དགོས་རེད་བ། རྒྱ་གར་གྱི་སྐད་ཀྱི་དབང་དུ་བཏང་ན་ཇ་དུ་ཟེར་གི་འདུག་ཇ་དུ་བ་ལ་གི་ཇ་དུ་འདྲ་མི་འདྲ་བསྟན་ཡོང་གི་འདུག་བ། འདི་ལ་སྒྱུ་མ་ཟེར་བ་རེད། ད་སྒྱུ་མ་དེ་ག་རེ་རེད་ཟེར་ན་སྣང་ལ་རང་བཞིན་མེད་པ་ཆགས་བསྡད་ཀྱི་རེད་བ། སྒྱུ་མ་ཁོ་རང་རྟ་དང་གླང་པོ་ཆེ་ལྟ་བུ་ཅིག་སྣང་གི་ཡོད་རེད་དེ། རྟ་དང་གླང་པོ་ཆེ་མཚན་ཉིད་པ་འགྲུབ་ཀྱི་ཡོད་མ་རེད། རྟ་དང་གླང་པོ་ཆེ་གི་རང་བཞིན་དུ་འགྲུབ་ཀྱི་མ་རེད་བ། སྣང་ལ་རང་བཞིན་མེད་པ་ཆགས་སྒྱུ་མ་ཚང་མ། དེ་ག་ནང་བཞིན་ད་འདི་སྒྱུ་མ་ཟེར་ནས་ཁོ་རང་མིང་ཅིག་སྒྱུ་མ་ཟེར་ཁོ་རང་དེ་ལ་དཔེ་སྦྱར་བཞག་རེད་མ་གཏོགས། ད་རྨི་ལམ་ལ་སྦྱར་ན་འགྲིག་གི་རེད། ཆུ་ནང་གི་ཟླ་བ་ལ་སྦྱར་ན་འགྲིག་གི་རེད། མེ་ལོང་ནང་གི་གཟུགས་བརྙན་ལ་སྦྱར་ན་འགྲིག་གི་རེད། ད་ག་རེ་ལ་སྦྱར་ན་ཡང་དཔེ་མང་པོ་ཞིག་བཞག་ཡ་ཡོད་རེད་བ། འོ་དེ་ཚོ་ག་རེ་ལ་བཞག་ན་འགྲིག་ཆོས་ཐམས་ཅད་རྨི་ལམ་ནང་བཞིན་རྟོགས་པ་དེ་ལ་རྨི་ལམ་ལྟ་བུར་གྱུར་པའི་གི་རྣམ་པར་ཐར་པ། རྨི་ལམ་ལྟ་བུར་གྱུར་པའི་གི་ཤེས་རབ་དང་རྨི་ལམ་ལྟ་བུའི་གི་ཏིང་ངེ་འཛིན་ཟེར། འོ་དེ་འདྲ་ཞིག་སྦྱར་ན་ཡང་འགྲིག་གི་རེད། འདི་མ་སོང་ཙང་མདོར་བསྡུས་ན་ཆོས་ཐམས་ཅད་སྒྱུ་མ་ལྟ་བུར་རྟོགས་པ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། ཆོས་ཐམས་ཅད་སྣང་ལ་རང་བཞིན་མེད་པར་རྟོགས་པ་ཅིག་ལ་ཆོས་ཐམས་ཅད་སྒྱུ་མ་ལྟ་བུར་རྟོགས་པ་ཟེར་བ་རེད། འོ། མདོར་ན་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པ་དང་ཆོས་ཐམས་ཅད་བདེན་མེད་དུ་རྟོགས་པ་དེ་དོན་དག་གཅིག་པ་རེད། འདི་ཙང་ནི་སྣང་བཞིན་དུ་སྟོང་པ་དང་སྟོང་བཞིན་དུ་སྣང་བ་དེ་སྣང་སྟོང་ཟུང་འཇུག་རྟོགས་པ་དེ་ལ་སྒྱུ་མ་ལྟ་བུར་རྟོགས་པ་ཟེར་དགོས་རེད། ད་དེ་རང་རེད་བ། སངས་རྒྱས་བཅོམ་ལྡན་འདས་དེ་དག་གིས་སངས་རྒྱས་བཅོམ་ལྡན་འདས་དེ་དག་གིས་ད། རྟོགས་བྱེད་ཀྱི་ཡུལ་ཆོས་ཀྱི་གནས་ལུགས་མཐར་ཐུག་པ་དེ་ལ་དཔྱོད་ཐུབ་པ། ཆོས་ཀྱི་གནས་ལུགས་ནང་ནས་གནས་ལུགས་མཐར་ཐུག་པ་དེ་ལ་སངས་རྒྱས་གནས་ལུགས་མཐར་ཐུག་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱོད་ཡུལ་ཆགས་ལ་གཞན་རྣམས་ཀྱི་སྤྱོད་ཡུལ་མ་ཆགས་པ། དེ་ག་ནང་བཞིན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་སངས་རྒྱས་ཁོ་ནའི་གི་སྤྱོད་ཡུལ་ཡིན་ལ་གཞན་གྱི་སྤྱོད་ཡུལ་མ་ཡིན་པ། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་སངས་རྒྱས་ཁོ་ནའི་སྤྱོད་ཡུལ་ཡིན་ལ་གཞན་གྱི་སྤྱོད་ཡུལ་མ་ཡིན་པ་དེ་གནད་འགག་ག་བ་ཐུག་ཡོད་རེད་ཟེར་ན། སྒྱུ་མར་གྱུར་པའི་རྣམ་ཐར་དེ་མཐར་ཕྱིན་མ་ཕྱིན་ལ་ཐུག་ཡོད་རེད་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སྒྱུ་མ་ལྟ་བུར་རྟོགས་ནས། རྟོགས་པ་དེ་ཡང་ཤེས་རབ་དང་ཏིང་ངེ་འཛིན་གཉིས་པོ་དེ་མཐར་ཕྱིན་སོང་ཡོང་དུས་ཙང་ནི་དེ་ལྟ་བུའི་སྤྱོད་ཡུལ་དེ་དག་ལ་འཇུག་ཐུབ་ཀྱི་ཡོད་རེད་གསུངས། དེ་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་མ་ཡིན་པ་གཞན་རྣམས་ཀྱིས་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་དེ་མ་རྟོགས་པའམ་རྟོགས་ན་ཡང་མཐར་མ་ཕྱིན་པ་སོང་ཙང་། སྒྱུ་མ་ལྟ་བུའི་ཏིང་ངེ་འཛིན་དང་སྒྱུ་མ་ལྟ་བུའི་ཤེས་རབ་དེ་མཐར་མ་ཕྱིན་ཡོང་དུས་ཙང་ནི་འདི་སངས་རྒྱས་བཅོམ་ལྡན་འདས་དེ་དག་གི་སྤྱོད་ཡུལ་ལ་འཇུག་ཐུབ་ཀྱི་ཡོད་མ་རེད་གསུངས། ད་གནད་འགག་དེ་དེ་ལ་ཐུག་འདུག་བ། འོ་དེ་ནི་ད་སྒྱུ་མ་ལྟ་བུའི་གི་འོ་ན་གནད་འགག་ག་རེ་ཟེར་ན། སྒྱུ་མ་ལྟ་བུའི་གི་ཏིང་ངེ་འཛིན་དེ་རང་གི་རྒྱུད་ལ་སྐྱེས་སོང་བ་ཡིན་ན། སྒྱུ་མ་ལྟ་བུའི་གི་ཤེས་རབ་དེ་རང་གི་རྒྱུད་ལ་སྐྱེས་སོང་བ་ཡིན་ན། ཡང་ནས་ཡང་དུ་གོམས་སོང་བ་ཡིན་ན། ཆོས་ཐམས་ཅད་སྣང་ལ་རང་བཞིན་མེད་པ། རྨི་ལམ་དང་སྒྱུ་མ་ལྟ་བུ་རྟོགས་འགྲོ་གི་རེད། དེ་རྟོགས་ཡོང་དུས་དེ་ལ་བརྟེན་ནས་རང་གི་རྒྱུད་ལ་ཡོད་པའི་གི་བདག་འཛིན་དེ་མར་འཇོམས་འགྲོ་གི་རེད་གསུངས། རང་གི་རྒྱུད་ལ་ཡོད་པའི་བདག་འཛིན་དེ་འཇོམས་ནས་དེའི་སྟོབས་ཀྱིས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་གི་སྒྲིབ་པ་ཐམས་ཅད་མར་འཇོམས་འགྲོ་གི་རེད་གསུངས། དེ་ལྟ་བུའི་གི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ཕར་འཇོམས་འགྲོ་དུས་ཙང་ནས་དེ་སོ་སོ་གི་ཤེས་པ་དེ་གིས་ཆོས་ཐམས་ཅད་ལ་འཇུག་ཐུབ་ཀྱི་རེད་གསུངས། དེ་ཡང་ནི་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་ལ་ཡང་འཇུག་ཐུབ་རེད། གང་ཡིན་ཟེར་ན་ཁོ་སྒྲིབ་བྱེད་མེད་རེད་བ། དཔེར་ན་འདི་མིག་ཤེལ་འདི་ལ་སྒྲིབ་བྱེད་ཐལ་ལ་སོགས་པས་བཀག་བཞག་ན་ཆོས་དེ་ཚོ་གསལ་པོ་མཐོང་ཐུབ་ཀྱི་མི་འདུག་བ། མིག་ཤེལ་དེ་གཙང་མ་ཅིག་ཕྱིས་བཞག་ན་བཀྲ་ལམ་མེ་གསལ་པོ་མཐོང་ཐུབ། དེ་ཙང་ནི་ཁོ་ལ་སྒྲིབ་བྱེད་ཡོད་མེད་ཀྱི་རེད་འདུག་བ། སངས་རྒྱས་བཅོམ་ལྡན་འདས་དེ་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་མཐར་ཕྱིན་པ་རྟོགས་ཡོང་དུས་ཙང་ནི། སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་འགྲོ་དུས་དེ་ནི་དེའི་སྟོབས་ཀྱིས་ཤེས་བྱའི་གི་ཆོས་ཐམས་ཅད་ལ་སྤྱོད་ཐུབ་ཀྱི་ཡོད་རེད། ཤེས་བྱའི་ཆོས་ཐམས་ཅད་ལ་འཇུག་ཐུབ་ཀྱི་འདུག་བ། ད་ང་རང་ཚོ་དེ་ལྟ་བུའི་གི་སྒྲིབ་པ་དེ་གི་སླེབས་ཡོང་དུས་སྒྲིབ་བཞག་ཡོང་དུས་ཙང་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱོད་ཡུལ་ལ་ཡང་འཇུག་ཐུབ་ཀྱི་ཡོད་མ་རེད། ཤེས་བྱའི་གི་ཆོས་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་ཡང་མངོན་སུམ་དུ་མཐོང་ཐུབ་ཀྱི་ཡོད་མ་རེད་གསུངས། ད་གནད་འགག་དེ་ཐུག་སོང་ཨ། སྒྱུ་མར་གྱུར་པའི་རྣམ་ཐར་དེ་ལ་ཐུག་གི་ཡོད་རེད་ད། འོ་དེ་འདྲ་རེད་འདུག་བ། ད་འོ་འདུག་བྱས་ནས། ད་མང་པོ་མང་པོ་ཞུ་མ་བྱས། འོ་དེ་ལྟ་བུའི་གི་སྒྱུ་མ་སྒྱུ་མའི་རྣམ་ཐར་དེའི་སྟོབས་ཀྱི་སྒོ་ནས་དེ་རང་གི་རྒྱུད་ལ་སྐྱེས་པར་བྱས་ནས་དེའི་སྟོབས་ཀྱི་སྒོ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱོད་ཡུལ་ལ་ངས་འཇུག་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས་ནས། འོ་ད་དེའི་ཐོག་ནས་ཡང་ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་སྨོན་ལམ་གྱི་གནད་འགག་ཆེན་པོ་ཅིག་བསྟན་གྱི་འདུག་བ། དེ་དུས་ད་དེ་གི་དོན་དག་ག་རེ་བསྟན་དགོས་རེད་ཟེར་ན། དེ་བཞིན་གཤེགས་པ་ལ་ལྟ་བ་དང་དེའི་སྤྱོད་ཡུལ་ལ་འཇུག་པའི་ཆེད་དུ་སྨོན་པ་ཟེར་ནས། དེའི་ཐད་དུ་འགྲོ་བ་ལ་འཇུག་པའི་ཆེད་དུ་སྨོན་པ་མ་ཡིན་པ་བྱས། དེའི་ཐད་དུ་འགྲོ་བ་ལ་འཇུག་པའི་ཆེད་དུ་སྨོན་པ་དེ་ཡང་གཞན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ད་ལྟ་ས་བཅད་དེའི་ཐད་དེ་བཞིན་གཤེགས་པའི་ཐད་དུ་འགྲོ་བ་ལ་འཇུག་པ་ཟེར་དེ་ས་བཅད་བརྒྱད་པ་དེ་ཆགས་བསྡད་ཡོད་རེད། ད་ལྟ་ས་བཅད་དྲུག་པ་རེད་བ། དེ་ཡིན་པ་སོང་ཙང་དེ་བཞིན་གཤེགས་པ་ལ་ལྟ་བ། དེ་བཞིན་གཤེགས་པ་ལ་ལྟ་བའི་ཆེད་དུ་ཨ་ནི། ལྟ་བ་ལ་འདི་དེ་བཞིན་གཤེགས་པ་ལ་ལྟ་བ། དེ་བཞིན་གཤེགས་པ་ལ་ལྟ་བ་ལ་འཇུག་པའི་ཆེད་དུ་སྨོན་པ་ཟེར་དེ་ག་རེ་བསྟན་དགོས་ཟེར་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ་ཟེར་དེ་གི་ད་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཚོ་ལྟ་ཐུབ་པའི་ཆེད་དུ། དེ་ཡང་སྐད་ཅིག་གཅིག་གི་ཡུན་ལ་ཚང་མ་ཡང་མཉམ་དུ་ལ་དུས་མཉམ་དུ་མངོན་སུམ་དུ་ལྟ་ཐུབ་པའི་ཆེད་དུ་སྨོན་པ་དེ་སྐད་ཅིག་འདི་ཚིག་རྐང་དང་པོ་གཉིས་དེ་བསྟན་གྱི་ཡོད། ཚིག་རྐང་ཕྱི་མ་གཉིས་དེ་རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མ་སྒྱུ་མའི་རྣམ་ཐར་སྟོབས་ཀྱིས་འཇུག་ཟེར་དེ་ག་རེ་བསྟན་གྱི་ཡོད་ཟེར་ན། དེའི་སྤྱོད་ཡུལ་ལ་འཇུག་པའི་ཆེད་དུ་སྨོན་པ་བསྟན་གྱི་ཡོད། དེའི་སྤྱོད་ཡུལ་ཟེར་དུས་དེ་བཞིན་གཤེགས་པ་དེ་ཡི། སངས་རྒྱས་བཅོམ་ལྡན་འདས་དེ་ཡི་སྤྱོད་ཡུལ་དེ་འདུག་བ། སྤྱོད་ཡུལ་ག་རེ་ཡོད་པ་ཡིན་ན་ཡང་དེ་ལ་སོ་སོ་རང་ཉིད་ཀྱིས་ཀྱང་འཇུག་ཐུབ་པའི་ཆེད་དུ་སྨོན་ལམ་རྒྱག་པ་དེ་བསྟན་གྱི་ཡོད་ཟེར་ནས། འོ་ད་དེ་ཡིན་དུས་ས་བཅད་དེ་ཡང་ད་གིན་གོང་དུ་ཏོག་ཙམ་འཁྲུག་བསྡད་འདུག་བ། དེ་ཡིན་དུས་ས་བཅད་ངོ་མ་དེ་ག་རེ་ཟེར་ན། དེ་བཞིན་གཤེགས་པ་ལ་ལྟ་བ་དང་དེའི་སྤྱོད་ཡུལ་ལ་འཇུག་པའི་ཆེད་དུ་སྨོན་པ་ཟེར་ནས། འོ་ད་དེ་ས་བཅད་དེ་གི་ནང་དོན་དག་གཉིས་བསྟན་དགོས་ར། དེ་བཞིན་གཤེགས་པ་ལ་ལྟ་བ་དང་ཟེར་དེ་གཅིག་བྱས། དེའི་སྤྱོད་ཡུལ་ལ་འཇུག་པའི་ཆེད་དུ་སྨོན་པ་ཟེར་དེ་གཉིས་བྱས། འོ་དེ་ཡིན་དུས་ས་བཅད་རྣམ་པ་གཉིས་ཡོད་རེད། ད་དེ་དོན་དག་རྣམ་པ་གཉིས་ད་ཡིད་དེ་ཏོག་ཙམ་འཁྲུག་བསྡད་ཤག་འོ་དེ་འདྲས་ཅིག་བསྟན་གྱི་ཡོད་ཟེར། འོ་ད་དེ་ཤོ་ལོ་ཀ་གཉིས་པོ་དེ་མཉམ་དུ་བྲིས་ནས་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ད་གོང་དུ་དེ་སྐད་ཅིག་སྐད་ཅིག་སྐད་ཅིག་ཟེར་ཡ་དེ་དོན་དག་སྟོན་ཚུལ་དེ་འདྲ་པོ་འདྲ་པོ་རེད་འདུག་བ། དེ་ལ་ཡང་སྐད་ཅིག་གཅིག་གིས་འཇུག་གི་ཡིན་ཟེར་ནས། དེ་ལ་ཡང་སྐད་ཅིག་གཅིག་གིས་ལྟ་གི་ཡིན་ཟེར་དུས། ད་དེ་དོན་དག་གཅིག་པ་འདྲ་པོ་ཅིག་སྟོན་ཚུལ་དེ་གཅིག་པ་འདྲ་པོ་ཅིག་བསྟན་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་མཉམ་དུ་བྲིས་ནས་མར་ཞུས་བཞག་པ་དེ་འདྲ་ཡིན།